ད་ག་ནང་བཞིན་ད་ལྟ་དེ་ནོར་བཟང་ཆང་ལ་བྲོ་རྒྱག་བླུགས་ཡོད་རེད་བ། ཨ་ཅོ་དོན་གྲུབ་ད་ནོར་བཟང་ཆང་ལ་བྲོ་རྒྱག་ན་ང་ཚོའི་རིག་གཞུང་ངེད་ཀྱི་ཟློས་གར་གྱི་རིག་གཞུང་ནང་ལོགས་ལ་ནོར་བཟང་ཆང་ལ་བྲོ་རྒྱག་ནོར་བཟང་ངེད་ཀྱི་ལྷ་མོའི་འཁྲབ་གཞུང་དང་འབྲེལ་བ་ཡོད་རེད་བ། དེའི་ནང་ལོགས་ཀྱི་ཚན་པ་ལྷག་པར་དུ་དེ་ལ་ཚན་གཉིས་ཡོད་རེད། གཅིག་ག་རེ་ཟེར་ན་ཕོ་མོ་ཡི་བརྩེ་དུང་བསྟན་གྱི་ཡོད་རེད། ནོར་བཟང་བྱང་ཕྱོགས་དགྲ་བོ་བཏུལ་ན་འགྲིག་ལ་ཨ་ནི་ཡིན་འགྲོ་འགྲོ་ངེས་ཟེར་བའི་བསྡད་རོགས་བྱེད་ཀྱི་ཡོད་མ་རེད། ཁྱོད་མ་ཟ་ན་ང་བཏུང་གི་མེད་ལབ་ཡོད་ར། ད་དེ་དུས་མཉམ་དུ་འགྲོ་ཡིན་ལབ་ཡོད་ར། ད་དེ་དུས་ཨ་ནི་ཨ་ཅོ་གི་ད་ཁྲིད་ཡོད་མ་རེད། སོང་ཙང་ཟླ་སྒྲིལ་སྐར་མ་མི་འགྲོ་བཞག་ཡ་ཆ་ཤས་བཏིང་བ་རེད། ཨ་ནི་དེ་འགྲོ་ཡིན་སོང་ཙང་ཟླ་སྒྲིལ་སྐར་མ་མི་འགྲོ་སེམས་ལྡན་སྤྲད་སྟངས་ཅིག་ཡོད་ར། ཡང་སེམས་ལྡན་ལབ་པས་དེ་སྤྲད་སྟངས་དེ་ཚོ་ན་དེ་འདྲའི་གི་ལོ་རྒྱུས་རྒྱབ་ལྗོངས་ཡོད་རྒྱུ། ཡོད་ནམ་རྒྱུན་ལབ་སྟངས་ཅིག་ག་རེ་སབ་སི་ཀ་རེབ་ལའིཀ་ཨ་ནི་ཤེར་ལབ་པས་དེ་མང་གང་མང་མང་བྱེད་རོགས་གནང་ར་སོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་ཡིན། ཨ་ནི་ད་དེ་རིང་ང་ཚོ་དེ་ལ་དེ་ཀེ་ཧྥེ་ཌི་མེག་ལོ་ནང་ང་ཚོ་གྲོགས་པོ་ཁ་ཤས་ཅིག་འཛོམས་བྱས་ད་ལ་སྟོད་ལྷོ་བྱང་གི་ད་རིག་གཞུང་ཟློས་གར་གཞས་སྣ་སྐོར་ལ་ད་ཁྱད་ཆོས་ག་རེ་ཡོད། ཡོན་ཏན་ག་རེ་ཡོད། ཁྱད་པར་ག་རེ་ཡོད། དེ་ཚོའི་གལ་གནད་ག་རེ་ཡིན་པའི་སྐོར་ལ་ཨ་ནི་ང་ཚོ་བགྲོ་གླེང་གོ་བསྡུར་ད་ཅི་འདྲ་ཅི་འདྲ་མི་འདྲ་རང་ཅིག་ཞུ་ཡ་ཡིན། དེ་འདྲ་ཡིན་པ་སོང་ཙང་དང་པོ་དེ་ང་ཚོ་ཕལ་ཆེར་ཚང་མ་ངོ་སྤྲོད་རེ་གནང་ན་ཡག་ས་རེད་དྲན་སོང་། དང་པོ་དེ་རྒན་ལགས་ངོ་སྤྲོད་ཅིག་གནང་རོགས་གནང་། ཡང་ན་རྒན་དོན་གྲུབ་ལགས་ངོ་སྤྲོད་གནང་རོགས་གནང་། ཨོ་ཚང་མ་བཀྲ་ཤིས་བདེ་ལེགས། ང་མིང་ལ་དོན་གྲུབ་ཟེར་ཡོད། ང་རྒྱ་གར་ལ་2004་ལ་སླེབས་ཀྱོག་རེད། 2004་ལ། ཨ་ནི་སྐྱེས་ས་དེ་སྟོད་ལ་སྟོད། དིང་རི་ཕེ་ཕྲུག་ཟེར་ས་དེ་ནས། ཕེ་ཕྲུག་ལབ་ན་ད་ཇོ་མོ་གླང་མ་ཡོད་ན་མེད་ན་དེ་དང་ནས་རེད་ལ་ཟེར་ཨ་འདི་འདྲ་ཞུ་ཡོད། ཨ་ནི་རྒན་ལགས་ངོ་སྤྲོད་ཞིག་གནང་། ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཟེར་བྱས། ད་ང་ལྷ་ངམ་ཕུན་གསུམ་གྱི་ཁོངས་སུ་གཏོགས་པ་གི་ཨ་ནི་ངམ་རིང་ནས་བྱས། ཨ་ནི་95་ལོ་ལ་རྒྱ་གར་ལ་འབྱོར། ཨ་ནི་དེ་ནས་ང་རང་གི་མིང་ལ་ཕུན་ཚོགས་ཟེར་ཨ་འདྲ་ཞིག་ཡིན། ཨ་ནི་དེ་འདྲ་རྒན་ལགས། ཨོ་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བྱས། ཨ་ནི་ངའི་མིང་ལ་ཚེ་རིང་ཨ་ལོ་ཞུ་ཡོད། ཨ་ནི་དེ་རེད་ཁ་ས། ང་སྐྱེས་ས་དེ་ལ་སྟོད་ཟུར་ཚོ་བྱས། ཨ་ནི་2004་དེ་བ་ལ་རྒྱ་གར་ནས་ང་གཉིས་མཉམ་དུ་རེད། བོད་ནས་ཚུར་ཕེབས་རོགས་ཡོང་རོགས། ཨོ་དེ་འདྲ་བྱས། ད་ལྟའི་ཆ་ལ་ཨ་ནི་ས་རཱ་མཐོ་སློབ་ནང་ལ་དགེ་རྒན་བྱས་ཏེ་ཨོ་ཐུགས་སུ་ཞུ་ཡ་ཡིན། ཨ་ནི་བཀའ་འདྲི་ཐོག་མ་དེ་ང་དོན་གྲུབ་ལགས་ལ་ཞུས་ན་བསམ་སོང་། ད་དོན་གྲུབ་ལགས་ཀྱིས་ད་ཉེ་ཆར་ད་དེ་འདྲ་ཞིག་ད་ག་འདྲ་དེང་སང་དར་ཁྱབ་ཆེ་བའི་ཡུ་ཊུབ་ཟེར་ཡ་ཞིག་བཟོས་བྱས། ཨ་ནི་དེའི་ནང་ལོགས་ལ་ཡིན་པ་ན་ད་ག་འདྲ་ལ་ཁོ་རང་མཚན་དེ་དེ་རེད་ཤག་ཨ་ཇོ་དོན་གྲུབ་སྟོད་གཞས་མཛོད་ཟེར་ཡ་ཞིག་དེ་འདྲ་ཞིག་བཟོས་གནང་ཤག་ད་དེ་འདྲ་གི་བཟོ་ཡས་ཀྱི་ཁྱེད་རང་གི་དམིགས་ཡུལ་འདྲ་བོ་གཙོ་བོ་ག་རེ་ག་རེ་ཡིན་ན་དེ་སྙིང་བསྡུས་ཤིག་གསུང་རོགས་གནང་། ཨོ་ཚང་མ་བཀྲ་ཤིས་བདེ་ལེགས། ངས་ཡུ་ཊུབ་ཅིག་བཟོས་རེད། དེང་སང་ཡུ་ཊུབ་དེ་མིང་ལ་སྟོད་གཞས་མཛོད་ལབ་ཡོད་རེད། ད་མིང་ང་རང་གི་མིང་དེ་ལ་དོན་གྲུབ་ལབ་ཀྱི་རེད། དེ་ཨ་ཇོ་དོན་གྲུབ་ཟེར་མ་བྲིས་བཞག་རེད། ཨ་ནི་ད་ང་རང་གི་དམིགས་ཡུལ་དེ་ག་རེ་ཟེར་ན་ད་ལ་སྟོད་ལྷོ་བྱང་གི་གཞས་དེ་བང་མཛོད་ཟེར་དགོས་མ་རེད། ད་བོད་བང་མཛོད་འདྲ་པོ་ཅིག་བཟོས་ནས་ཨ་ནི་དེ་འདྲ་མ་འོངས་པ་ཡིན་ན་ད་སོ་སོ་ད་ཤི་བ་ར་བ་དེ་བཞིན་ད་མ་འོངས་པ་བསྔོ་ཆོག་ཆོག་འདྲ་པོ་ཅིག་ཨ་ནི་ལོ་ཆུང་བ་དེ་ཚོ་བལྟས་ཆོག་ཆོག་ཡོད། ད་དེང་སང་གཞས་ག་རེ་ན་བོད་ནས་བཏང་ན་གཞས་བཏང་གི་ཡོད་རེད། ད་གཞས་ཚིག་དེ་ཚོ་ཅི་ཡང་གོ་ཚོད་ཡོད་མ་རེད། ག་རེ་ཟེར་ན་ད་དེ་འདྲ་ང་རང་ངས་དེ་ཡུ་ཊུབ་དེ་ལས་ན་གཞས་ཆ་ཚང་བྱས་ཨ་ནི་འོག་ལ་གཞས་ཚིག་དང་ཚང་མ་དེ་བསྔོ་ཆོག་ཆོག་ཡོད། འོ་དེ་འདྲ་ཅིག་བྱས་ནས་ཨ་ནི་སོ་སོ་ལ་སྟོད་ལྷོ་བྱང་གཉིས་ཀྱི་དེ་རིག་གཞུང་དེ་བདག་པོ་སྤྲད་ཆེད་དུ་དེ་འདྲ་ཞིག་བཟོས་ཀྱོག་ཡིན། ཨ་ནི་ད་དེ་ལ་ཁར་ཐུག་རྒན་ལགས་ཀྱིས་དེ་གསུངས་ན་འགྲིག་འདུག་ད་རྒན་ལགས་ད་བྱང་ལྷ་ངམ་ཕུན་གསུམ་ཁོངས་སུ་གཏོགས་པའི་བྱང་པ་ཅིག་ཡིན་པའི་ཆ་ནས་ད་བྱང་གཞས་ཀྱི་བྱུང་རིམ་དང་ཡང་ན་དེ་གི་ད་དར་ཁྱབ་འདྲ་བོ་བྱུང་སྟངས་དེ་འདྲའི་སྐོར་ལ་ཨ་ནི་རྒན་ལགས་ངོ་སྤྲོད་གནང་རོགས་གནང་། ད་སྤྱིར་བཏང་གི་ང་ཚོ་བྱང་གཞས་ཀྱི་བྱུང་རིམ་ཟེར་བཤད་པ་བྱུང་ན་ཧ་ཅང་གི་དཀའ་ལས་ཁག་པོ་དང་གཏིང་ཟབ་པོ། བྱང་གཞས་ཀྱི་ཆ་བཞག་ན་གཞས་དེ་ད་ལྷོ་བྱང་གཉིས་ཀྱི་གཞས་དེ་དངོས་གནས་གཏིང་ཟབ་པ་རྒྱ་མཚོ་ནང་བཞིན་གྱི་དངོས་གནས་ཡོད་རེད། གླུ་གར་གྱི་རྒྱ་མཚོ་ནང་བཞིན་དེ་འདྲས་ཅིག་ངེད་ཀྱི་དེ་འདྲས་ཅིག་གི་དུས་ཚོད་ཅིག་ལ་བྱུང་རེད། དེ་འདྲས་ཅིག་རེད་ཟེར་བ་ཡིན་ན་ང་གི་བཟོ་འདྲ་ཅིག་གི་ཆ་བཞག་ན་རྒྱ་མཚོའི་ནང་གི་ཆུ་ཐིགས་ཆུ་ཐིགས་ཀྱི་ནང་དང་ཟིལ་པ་ནང་བཞིན་བྱས་མ་གཏོགས་བཤད་ཐུབ་པའི་ཁོ་རང་ཡོད་མ་རེད། དེ་འདྲས་ཡིན་པ་སོང་ཙང་ད། ང་རང་སོ་སོ་གི་ད་ག་ལབ་དགོས་རེད། མི་ལོ་50་55་གི་ནང་ལ་ད་བྱུང་བའི་གི་མྱོང་ཚོར་ཟེར་ན་བརྒྱུད་རིམ་ཨ་ནི་བོད་ཕྱི་ནང་གཉིས་ཀྱི་གི་ད་གཞས་ཀྱི་གནས་བབ་འདྲ་བོ་དེ་ཕྲ་ལ་ཕྲན་བུ་ཅིག་བཤད། ཡིན་ན་ཡང་ངེད་ཀྱི་གཞས་བཏང་ཡས་དང་བྱས་དེ་ཚོ་ཁོ་ད་ལས་ཞོར་དང་འདི་འདྲས་ཀྱི་ཅིག་བྱས་མ་གཏོགས་རྒྱུན་འཛིན་པ་བྱས་ནས་ང་ཆེད་ལས་པ་དེ་འདྲས་གང་ལ་གང་ཡང་བྱས་མེད་རེད་བ། དེ་འདྲས་ཡིན་པ་སོང་ཙང་ད་དེ་ཧ་ཅང་གི་དཀའ་ལས་ཁག་པོ་རེད། དམངས་ཁྲོད་ཀྱི་སྒང་འགྲོ་བསྡད་ཡོད་ར། ཡིན་ན་ཡང་ད་གཞས་ཡོད་ཡས་ང་ཚོ་གཞས་ག་རེ་ཡོད་རེད་ཟེར་ན་བྱུང་རིམ་ད་ གཞས་ད་ཐོག་མའི་ཐོག་མ་བཤད་དགོས་བྱུང་ན་ད་ཁོ་པའི་འགྲོ་བ་མིའི་བྱུང་སྟངས་ཀྱི་བཤད་པ་འདྲ་བོ་ཅིག་ད་དེ་འདྲའི་འདྲ་བོ་ཆགས་ཀྱི་འདུག་ང་ཚོ་གཞས་བཤད་སྟངས་དེ་རེད་བ། ད་རོལ་ཆ་ཡིན་ན་རེད་ག་རེ་རེད། རོལ་ཆ་དེ་ཚོ་བཤད་པ་ཡིན་ན་ད་ཐོག་མའི་ཆ་ལ་ཅིག་ག་ལབ་དགོས་རེད། ཨ་ནི་པའི་བོད་གངས་ཅན་གྱི་ལྗོངས་དེ་རྒྱ་མཚོ་དེའི་ནང་ནས་ཨ་ནི་དབྱངས་ཅན་མ་ཕེབས་ནས་དེའི་གི་རྦད་དེ་འོ་ན་སྒྲ་དབྱངས་བྱུང་རེད་ཟེར། ཨ་ནི་སྟོད་ཀྱི་ཡང་གོ་བོ་ཟེར་བཞིན་ནི་སྟོད་མངའ་རིས་ཕྱོགས་ཀྱི་སྒྲ་སྙན་དང་དེ་རེད་ག་འདུག་ད་དེ་སྔོན་ལ་ཆ་བཞག་ན་གཞས་དང་མི་རིགས་དེ་བྱུང་ཡོད་པ་རེད་བ། རེད་རེད་རེད། དང་པོ་གཞས་དེ་ཚོ་བཏང་བྱུང་། ཨ་ནི་དེ་ཚོ་གི་རྗེས་ལ་ག་ལེ་ག་ལེ་ལས་ད་སྒྲ་དང་དེ་སྒྲ་སྙན་ཟེར་དེ་ཚོ་དེ་འདྲ་བྱུང་རྒྱུ་བཟོ་འདྲ་རེད་བ། ཨ་ནི་རྒྱ་གར་གྱི་བྱས་ནས་ཏམ་བུ་ར་ཟེར་དེ་འདྲའི་ནང་ལ་ཡོང་རྒྱུ་ད་རིམ་པ་མང་པོ་གསུང་མཁན་འདུག་རེད་བ། ད་ཡིན་ན་ངས་སྤྱི་ཚོགས་བརྒྱུད་རིམ་ནང་ལ་གཞས་དེ་དེ་འདྲ་བྱས་ནས་བྱུང་རེད། དེ་འདྲ་ད་ཚོ་དམངས་ཁྲོད་སྒྱུ་རྩལ་གྱི་ནང་ལ་ད་ང་ཚོ་སྟོད་ནང་ཆ་བཞག་ན་ད་ཉེ་ཆར་གྱི་ང་ཚོ་ལོ་ད་ག་ཚོད་ལབ་དགོས། ད་ལོ་རབས་ལོ་60་གི་ནང་གི་ཆ་བཞག་ན། དུས་རབས་20་པའི་ནང་དར་རྒྱུ་གི་ད་དོག་ལོ་ལྷ་མོ་ཟེར་རེད། དེ་ཚོའི་ཆ་བཞག་ན་ང་ཚོ་དཔེ་དེའི་ནང་ལ་རང་བྱུང་རེད་ཟེར་གི་གཞས་དེ་ཆ་བཞག་ན་ཁུངས་འདེད་ཅིག་ཆ་བཞག་ན་དེ་འདྲ་བཤད་ཐུབ་མོ། ད་ག་རེ་ཟེར་ན་ཁོ་ང་ཚོའི་དེ་དམངས་ཁྲོད་སྒྱུ་རྩལ་རང་དུ་སོང་དུས་ཨ་ནི་གཞས་འདི་གི་འདི་རྩོམ་རེད་འདི་འདི་བྱས་རེད་ཟེར་གི་ཧ་ཅང་གི་ཉུང་ཉུང་རེད། ཡིན་ན་ཡང་གཞས་ཡོད་ཡོད་ལ་རྦད་དེ་ཁོ་རང་ས་ཆ་ག་ལ་ག་ལ་གཞས་འདྲ་མི་འདྲ་ད་ག་རེ་ཡོད་ཟེར་ན། ཧ་ལམ་མ་སོང་ན་པགས་པ་མཉེད་དང་པགས་རྫི་དུས་ཡང་གཞས་ཡོད་པའི་སྤུ་གུ་མཉེད་དུས་གཞས་ཡོད་བཟོ་འདྲ་ད་དེ་འདྲའི་གི་ད་ལོ་རྒྱུས་ཡོད་ད། ཡིན་ན་ཡང་འདི་ངའི་དེ་འདྲའི་ཅིག་རེད་དེ་ག་ཚོད་རེད་ཟེར་ནས་ཚོད་དཔག་ཐུབ་ཡ་དེ་དཔེ་དཀའ་ལས་ཁག་པོ་རེད། ད་བྱུང་རབས་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་རེད་ཤག་ཐོག་མའི་ཆར་དཔེ་གཏིང་ཟབ་པོ་ཧང་སང་ཡ་རེད། ལགས་སོ། རྒན་ལགས་དྲི་བ་གཅིག་པ་གཅིག་རྐྱང་ཡིན། དྲི་བ་གཅིག་པ་གཅིག་རྐྱང་ཡིན། རྒན་ད་ཨ་ཅཱརྱ་ཨག་ལོས་ལགས་ནས་ད་ལ་སྟོད་གླུ་པའི་གཞས་ཀྱི་དར་རིམ་ཡང་ན་བྱུང་རིམ་དེའི་སྐོར་ལ་ཅིག་རགས་ཙམ་ཅིག་གསུང་རོགས་གནང་། ཨོ་ཡ། སླར་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ད་འོང་ལ་སྟོད་ལྷོ་བྱང་གི་གཞས་ཀྱི་དར་རིམ་ད་ལྟ་ཅོ་སྐལ་བཟང་གིས་གསུངས་པ་གཞི་བཞག་ལ་སྟོད་ལྷོ་པའི་དང་དེ་འདྲའི་འདྲ་བོ་ཞིག་རེད། ད་ངས་ཏི་ཚོས་ཨེ་འདྲ་ཅིག་ཞུས་ན་རྩ་བའི་གཞས་དེ་གལ་དཔེ་ཆེན་པོ་རེད། གཞས་ལབ་པའི་འདི་སྒྱུ་རྩལ་གྱི་ཆ་ནས་སྒྱུ་རྩལ་རྣམ་པ་གཉིས་རེད། དེ་ལ་གཅིག་ག་རེ་རེད་ལབ་ན། ལུས་ཀྱི་སྟངས་སྟབས་ཀྱི་སྒོ་ནས་སྒྱུ་རྩལ་བསྟན་ཡ་ཅིག་དང་གཅིག་ཚིག་གི་སྒོ་ནས་སྒྱུ་རྩལ་བསྟན་ཡ། གཞས་ཚིག་ལ་ཚིག་གི་སྒྱུ་རྩལ་ལུས་ཀྱི་སོང་ཙང་སྒྱུ་རྩལ་གྱི་ཕྱོགས་ན་འདི་དཔེ་གལ་ཆེན་པོ་རེད། དེ་འདྲའི་གི་སྒྱུ་རྩལ་འདི་རྩོམ་རིག་གི་འབྱུང་ཁུངས་ནང་ནས་བཤད་ན་རྩོམ་རིག་གི་འབྱུང་ཁུངས་ཡོད་ན་མེད་ན་འདི་དམངས་ཁྲོད་ཀྱི་གཞས་རེད་ད། སོང་ཙང་དམངས་ཁྲོད་ཀྱི་གཞས་འདི་ཡར་གཏུག་དགོས་བྱུང་ན་དཔེ་ཐག་རིང་པོ་ད་ད་ལྟ་ཅོ་སྐལ་བཟང་ལགས་ཀྱིས་གསུངས་པ་གཞི་བཞག་བྱས་ནས་མིའི་འགྲོ་བ་བྱུང་བ་ནས་བཟུང་ནས་ང་ཚོའི་གི་ཕན་ཚུན་བར་ལ་ཕར་གོ་བརྡ་སྤྲད་ཡ་ད་དེ་འདྲ་འགོ་བཙུགས་ཡོད་རེད། དེ་ནས་མར་ཡོང་ནས་སོ་སོ་སྡེ་ཚན་བཙལ་ནས་ཨ་ནི་གཅིག་གིས་གཅིག་ལ་འཚོ་བ་སྐྱེལ་སྟངས་ཀྱི་རིམ་པ་དེ་བཙུགས་ཡོད་རེད། འཚོ་བ་སྐྱེལ་སྟངས་དེ་དང་མཉམ་དུ་ཨ་ནི་མི་དེ་ཚོ་གི་ཉིན་ཞག་ཕྲུགས་གཅིག་ནང་ལ་ད་སོ་སོའི་གི་ལྟོ་གོས་ཀྱི་དོན་དུ་གང་ལྟར་ལས་ཀ་བྱེད་དགོས་རེད་བ། ལས་ཀ་བྱེད་པའི་སྐབས་ལ་ཐང་ཆད་ཀྱི་རེད་བ། ཐང་ཆད་པའི་སྐབས་ལ་ད་སོ་སོའི་གི་ཡིད་ཀྱི་དཀའ་ངལ་དེ་ཚོ་མར་སེལ་ཡས་ཀྱི་ཆེད་དུ་ད་ངག་གིས་འདོན་གྱི་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་ཕ་གི་ལ་འདི་འདྲ་ཡོད་བ། ཞིང་དང་དེ་འདྲ་སྔོ་ཡོད་ལ་ཨ་ནི་ཁྱིམ་ཐོག་གི་འབུར་སི་འབུར་སི་ལབ་ན་སྙིང་སང་སང་བྱེད་ཀྱི་ཡོད་བ། དེ་ནང་བཞིན་གྱི་མི་གི་དེ་ཡིད་ཀྱི་འགྱུར་བ་འདོན་གྱི་ཡོད་ར། ཨ་ནི་ཁོང་ཚོ་གི་གཞས་བཟོ་ཡོད་ད། དེ་འདྲའི་བྱས་ནས་མར་གཞས་བཟོས་བཟོས་བཟོས་ནས་གང་ལྟར་རྒྱལ་རབས་ཆོས་འབྱུང་དེ་ཚོའི་ནང་ལོགས་ལ་གཏན་འཁེལ་འདྲ་བོ་ཅིག་ཟེར་ན་གང་ལྟར་འདི་གམ་དེ་བྱུང་བ་རེད་ལབ་པས་དེ། ཏེ་ཤོ་ལིག་དང་སྤུ་ཏི་གུང་རྒྱལ་དང་གྲི་གུམ་བཙན་པོ་དེའི་སྐབས་ནས་བོད་ཀྱི་གཞས་བྱུང་བཞག་ཟེར། མངོན་གསལ་དོད་ཤོས་དེ་དེ་འདྲ་ཞིག་ལབ་ཀྱི་ཡོད་རེད། དེ་ཡིན་ན་ཡང་མིའི་འགྲོ་བ་འདུག་ཟེར་བ་རེད། གང་ལྟར་མི་གི་བྱ་བ་བཙལ་བ་ནས་བཟུང་ནས་ཨ་ནི་གཞས་ཀྱི་ཡོང་སྟངས་དེ་འདུག་སེ་ཡོང་གི་ཡོད་རེད། དེ་ནས་མར་རིམ་པས་རིམ་པས་བྱས་ནས་ཨ་ནི་བོད་བཙན་པོའི་དུས་ལ་མར་ཨ་ནི་རྒྱལ་པོ་དང་བློན་པོ་ནང་ལོགས་ལ་ཕན་ཚུན་བཀུར་སྟངས་ཤོར་འདྲ། དེ་ནས་མི་གི་གྲུབ་ཐོབ་དང་མཁས་གྲུབ་དེ་ཡིན་ན་དེ་ཚོ་གི་མགུར་བརྩམས་བཞག་ཆོག་དེ་འདྲ། དེ་ནས་ཕོ་མོ་ཕན་ཚུན་བར་ལ་ཨ་ནི་བརྩེ་དུང་ཡོང་ཆོག་གི་རེད། ཨ་ནི་འདུག་སེ་མར་ད་གཞས་ཀྱི་རིམ་པ་དེ་མར་ཡོང་གི་ཡོད་རེད། འོ་འདུག་སེ་བྱས་ནས་གཞས་ཀྱི་རིམ་པ་གཅིག་ཡོང་སྟངས་གཅིག་དེ་རེད། དེ་ནས་མར་ཡོང་ན་ལྷག་པར་དུ་བོད་སིལ་བུ་འཐོར་ར་བ། བོད་སིལ་བུ་འཐོར་ནས་ཨ་ནི་ས་སྐྱའི་སྐབས་ལ་ཨ་ནི་ག་ལ་གང་འཚམ་གྱི་མར་ད་བོད་ཀྱི་གནས་སྟངས་དེ་ཚོ་མར་འཇགས་པའི་སྐབས་སུ་ལ་ཨ་ནི་གཞས་དེ་ག་འདྲ་བྱེད་སྟངས་ངོ་བོ་དེ་ག་པར་བཏང་ང་རེད་ལབ་ན་སྟོན་མོ་དུས་ཆེན་རིགས་ཡོད། དེ་རིང་གཅིག་གཅིག་དུས་ཆེན་ཚོགས་ཡི་རེད། སང་ཉིན་གྱི་དེ་འདྲའི་སྐབས་ལ་ད་ལྟ་ང་ཚོ་དཔེར་ན་སྐྱབས་མགོན་རིན་པོ་ཆེའི་འཁྲུངས་སྐར་དུས་ཆེན་ལབ་ལ་ང་ཚོ་གཞས་བཏང་གི་ཡོད་ར། འདི་ནང་བཞིན་ཨ་ནི་གཞས་ཀྱི་རྣམ་པ་དེ་དེ་འདྲ་འགྱུར་བའི་ར། ད་གཞས་དེ་ལ་སྟོད་ལྷོ་བྱང་སྟོད་མངའ་རིས་དེ་ལ་ད་གཞས་དེ་ཞེ་པོ་དར་ར་རེད། ད་ལྟ་ལོ་རྒྱུས་ཁ་ཤས་ནང་ལ་སྟོད་མངའ་རིས་ཕྱོགས་ནས་མར་གཞས་དཔོན་འདྲ་མར་སྐད་བཏང་མཁན་གྱི་ས་སྐྱའི་སྐབས་ལ་སྐད་བཏང་མཁན་གྱི་ལོ་རྒྱུས་ཡོད་རེད། དེ་ནས་གཞུང་ས་དགའ་ལྡན་ཕོ་བྲང་གི་སྐབས་ལ་ནི་རྦད་དེ་བོད་ཡོངས་གང་ལྟར་རང་དེ་འདྲའི་སྒང་ལ་བསྡད་པའི་སྐབས་ལ་ཨ་ནི་གཞུང་གཅིག་གི་སྒང་ལ་བསྡད་པའི་སྐབས་ལ་ད་སྟོད་ཕྱོགས་ལ་གཞས་ཞེ་པོ་དར་ར་རེད། ས་སྐྱ་ནས་ནི་དགའ་ལྡན་ཕོ་བྲང་ཐད་ལ་བར་ལ་སྟོད་ཕྱོགས་ལ་གཞས་ཞེ་པོ་དར་ཡོད། ལྷག་པར་དུ་དེ་རོལ་མོ་གི་དེ་ཚོ་དཔེ་དར་ཡོད་རེད། དེ་ལས་སྔོན་ལ་རོལ་མོ་ཟེར་མེད་པ་བྱས་རོལ་མོ་དེ་ཚོ་ང་ཚོའི་སྒྲ་ལ་བལྟས་ནས་ ག་རེ་ཟེར་ནམ་མཁའི་གི་འབྲུག་སྐད་ལབ་དགོས་རེད་བ། འབྲུག་སྐད་དང་དེ་འདྲས་ལ་བརྟེན་ནས་ནི་རྔ་བརྡུང་ཡས་དང་རྡོ་བརྡུང་ཡས་དང་ལྕགས་བརྡུང་ཡས་ཟེར་ནི་ག་ལེ་ག་ལེ་རྔ་བརྡུང་ནི་ག་ལེ་ག་ལེ་སྒྲ་སྙན་བྱས། ཨ་ནི་1700་འདིའི་གཡས་གཡོན་ལ་ཨ་ནི་དེ་ལས་ཡང་དར་ཤུགས་ཆེ་རུ་ཕྱིན་ནས་ཨ་ནི་འགྲམ་རྩིས་མཉམ་དུ་རྩིས་རྩིས་མཉམ་དུ་བཏང་ཡས། ད་འདི་ལ་སྟོད་ལྷོ་བྱང་གཉིས་ནང་ནས་ལྷོ་ཕྱོགས་ལ་ཤུགས་ཆེ་འདུག་ག་རྩིས་རྩིས་བཏང་ཡས་དེ་ཐག་རིང་པོ་ཞེ་དྲག་མ་རེད། 1700་600་འདི་འདྲས་རེད། ཨོ་འདུག་སེ་བྱས་ནི་རེད། གང་ལྟར་དར་རིམ་འདྲ་བོ་འདུག་སེ་མར་ཡོང་ཨ་ནི་ཞེ་དྲག་དར་ཡོད་རེད། དེའི་ནང་ནས་ལ་སྟོད་ལྷོ་བའི་གི་གཞས་ལ་དར་རིམ་འགྱུར་ཁུག་ཆེན་པོ་ཞིག་1990་གཡས་གཡོན་དེ་ལ་རྩ་སྐོར་རེ་འཁྱུག་སྟངས་བྱས་ནས་ཡིན་ཡས་དེ་ལུང་པ་རྩ་སྐོར་ལབ་པས་དེ་ནི་ཁྱེར་བ་རེད། དེ་ལས་སྔོན་ལ་ང་ཚོ་ཇག་ཇག་ཇག་ཟེར་དུས་ཐབས་དེ་རེད། ད་དེའི་རྗེས་ནས་མར་ནི་འཁྱུག་སྟངས་དེ་འདྲ་ང་ཚོས་འཁྱུག་གི་ཡོད་འདུག་ཞུ། ད་དེ་ཡང་དར་རིམ་ཆེན་པོ་ཞིག་འདུག་སེ་བྱས་ནས་ཨ་ནི་དེ་འདྲའི་བརྒྱུད་ནས་མར་དར་རིམ་ཡོད། ད་དར་རིམ་འདྲ་བོ་རགས་བསྡུས་ཞུས་ན་འོ་དེ་འདྲའི་འདྲ་བོ་ཞིག་ཡིན་ས་རེད། ལགས་སོ། ལགས་སོ། ཐུགས་རྗེ་ཆེ་རྒན་ལགས། བྱུང་རིམ་གྲ་རྒྱས་པོ་ཞེ་དྲག་གསུངས་གནང་སོང་། ཨ་ནི་ངའི་བཀའ་འདྲི་གཅིག་དེ་ག་རེ་ཟེར། ད་ད་ལྟ་དྲ་བདག་ཨ་ནི་དོན་གྲུབ་ལགས་ལ་བཀའ་འདྲི་ཞུ་ཡ་ལེ། ད་ཁྱེད་རང་དངོས་གནས་ནམ་རྒྱུན་དུ་ད་སོ་སོ་ལྟོ་གོས་དང་དེ་འདྲ་ཆེད་དུ་བྲེལ་བ་ཡོད་རེད། དེ་ཡིན་པ་ན་དུས་ཚོད་དེ་འདྲ་ཞིག་བཏང་། དཀའ་ལས་དེ་འདྲ་ཞིག་རྒྱབ་བྱེད་དགོས་ཡོད་རེད། ཨ་ནི་ཁྱེད་རང་ད་དྲ་རྒྱ་དེ་འདྲ་ཞིག་བཟོས་ནས་ཁྱེད་རང་ལ་ད་དམིགས་བསལ་ཁེ་ཕན་བཟོ་འདྲ་བོ་ཅིག་དང་དེ་འདྲ་ཡོད་རེད་ཡོད་མ་རེད། ག་ཚོད་ཡོད་པ་ཡིན་ན་ཁྱེད་རང་ལ་ཁེ་ཕན་ག་རེ་ཡོད་རེད། དེ་ངོ་སྤྲོད་ཞིག་གནང་དང་། ད་ང་ལ་ཆ་བཞག་ན་ཁེ་ཕན་གྱི་སྐོར་ལ་བཤད་ན་དེ་འདྲ་ཁེ་ཕན་གང་ཡང་ཡོད་མ་རེད། ད་ངའི་དམིགས་ཡུལ་དེ་ག་རེ་བྱས་ན་ད་སོ་སོའི་རིག་གཞུང་སོ་སོས་བདག་པོ་སྤྲད་ཡ་ཆེད་དུ་བདག་ལ་དམིགས་ནས་བཟོས་ཀྱང་མ་གཞི་ཁེ་ཕན་དེ་འདྲ་ཨ་ན་བཞག་པ་ཞིག་ཡོད་མ་རེད། ད་མ་འོངས་པ་འོང་མ་འོང་ཟེར་ཧ་གོ་ཡ་ཡོད་མ་རེད། ད་དེ་འདྲ་ཆ་བཞག་ན་འོ་དེ་འདྲ་རེད། ཨ་ནི་ད་སོ་སོ་ལོ་ད་ཚོད་སླེབས་རེད། སོ་སོའི་རིག་གཞུང་བྱེད་བྱས་ད་ང་རའི་ངོས་ནས་ད་རང་ཨུ་ཚུགས་རྒྱབ་ནས་རང་ད་བྱས་རེད། ཨ་ནི་ད་དྲི་བ་དམིགས་བསལ་ད་ང་རང་ཧོབ་སྟེ་དྲན་རྒྱུ་བཟོ་འདྲ་ཅིག་ད་དེ་དཔེར་ན་ལ་སྟོད་ལྷོ་བྱང་གཉིས་ལ་ཆ་བཞག་ན་འཁྲབ་ཆས་དང་དེ་འདྲའི་སྒང་ནས་ཡང་ཁྱད་ཆོས་མ་འདྲ་བ་མང་པོ། སྤྱིར་བཏང་བོད་མི་རིགས་ཁོ་རང་ལ་ད་ཆས་གོས་མ་འདྲ། ད་ཆོལ་ཁ་གསུམ་ལ་ཁྱད་ཆོས་ཡོད་རེད། ཆོལ་ཁ་རེ་རེའི་ནང་ལོགས་ལའང་ལུང་ཚན་སོ་སོ་ལ་ད་ཁྱད་ཆོས་མ་འདྲ་བ་མང་པོ་ཡོད་དུས། དཔེར་ན་ལ་སྟོད་ལྷོ་བྱང་གཉིས། དཔེར་ན་བྱང་ཕྱོགས་ཀྱི་འཁྲབ་ཆས་སྒང་ལ་ཡིན་པ་ཡིན་ན་ད་ལྷོ་པ་དང་བྱང་པ་བར་ལ་མ་འདྲ་བའི་ཁྱད་པར་འདྲ་བོ་དེ་འདྲའི་རྒན་ལགས་ཀྱིས་གསུང་ཐུབ་ན་རགས་ཟིན་ཅིག་གསུང་རོགས་གནང་། ད་ལ་སྟོད་ལྷོ་བྱང་གི་དུག་ལོག་གི་ད་འཁྲབ་ཆས་ཀྱི་ཁྱད་ཆོས་དེ་ཚོ་ཞེ་དྲག་ཞེ་དྲག་གི་ཁྱད་པར་ཟེར་ར་གང་ཡང་མཐོང་མི་འདུག་ད་དགའ་བོད་ཟེར་གྱི་འདུག་ཨ། སྐྱེ་ལྡན་རྒྱག་སྟངས་འདི་གི་ཐད་ལ་གཅིག་བྱས་ར་མ་ད་འོན་ཐག་ལྟ་ཡས་ཟེར། དགའ་ལོང་ལྟ་ཡས་ཟེར། རྒྱན་ཆ་གོན་ཡས་ཟེར། དེ་རིགས་དེ་ཚོ་སྤྱི་བཏང་གི་གཅིག་མཚུངས་འདྲ་བོ་རེད། ད་མི་འདྲ་བའི་གི་ཁྱད་ཆོས་དེ་ག་རེ་ཡོད་ཟེར་ན། ད་རོལ་ཆ་བཏང་ཡས་ཀྱི་ཐད་ལ་ཁྱད་པར་དེ་ད་ང་ཚོ་གི་ཡིན་ན་གཞས་འཁྲབ་དུས་ད་པི་ཝང་དེ་བེད་སྤྱོད་བྱེད་ཀྱི་མ་རེད། ག་རེ་ཟེར་ན་སྒྲ་སྙན་རྐྱང་རྐྱང་བཏང་ནས་འགྲོ་གི་རེད་བ། འོ་དེའི་ཁྱད་ཆོས་འདྲ་བོ་ཅིག་མ་གཏོགས་ཤེས་ཅིག་དམིགས་བསལ་གྱི་དེ་ང་ཚོ་ལྷོ་བྱང་གཉིས་ཀྱི་ཅིག་འཁྲབ་ཆས་སྒང་ལ་ཁྱད་ཆོས་ཟེར་དམིགས་བསལ་ང་ད་དེ་འདྲ་གང་དྲན་གྱི་ཟེར་མི་འདུག་ཨ་ནི་ཡང་དེ་གི་ཁྱད་ཆོས་ཡོད་པ་ཡིན་ན་རྗེས་ལ་ཡང་རྒན་ཨ་ལོ་ལ་ཅིག་གནང་རོགས་གནང་། འདི་ང་ཞེ་དྲག་དྲན་གྱི་མི་འདུག་ལགས་སོ། རྒན་ལགས་ཐུགས་རྗེ་ཆེ། ཨ་ནི་བཀའ་འདྲི་གཅིག་པ་གཅིག་རྐྱང་ཡིན། ཨ་ནི་ད་རྒན་ལགས་ཡིན་པ་ན་དེ་འདྲའི་སྐོར་ལ་ཞེ་དྲག་གི་ཐུགས་སྣང་ཡོད་མཁན་དང་མཁྱེན་པ་རྒྱས་པོ་རེད། དེ་འདྲ་ཡིན་པ་སོང་ཙང་ད་ལ་སྟོད་ལྷོ་བྱང་གཉིས་ཀྱི་ད་འཁྲབ་ཆས་ལ་ཁྱད་པར་ག་རེ་ཡོད་རེད། ལ་སྟོད་ལྷོ་པ་དང་བྱང་པ། དཔེར་ན་ལྷོ་པ་དེ་འདྲས་ཅིག་གོན་གྱི་རེད། དེ་བྱང་པ་ཡིས་གོན་གྱི་མ་རེད། བྱང་པ་ཡིན་པ་ན་སྐེ་གདན་ཡིན་ན་དེ་འདྲས་ཡོད་རེད། དེ་མིན་ན་ད་ང་ཚོའི་སྐེ་ཏིག་འཕྲེད་ཏིག་ལབ་ཡོད་རེད་བ། ད་དེ་འདྲས་འདྲ་བོ་ཁྱད་པར་ག་རེ་ཡོད་རེད། བུ་བུ་མོའི་ཁྱད་ཅིག་འཁྲབ་ཆས་དེ་ཚོ་ལ་ཁྱད་ཆོས་ག་རེ་ཡོད་པ་ན་གསལ་སྟོན་ཅིག་གནང་རོགས་གནང་ཞུ། ད་གསར་གཏོད། ད་ང་ལ་དམིགས་བསལ་གྱི་དེ་འདྲའི་ཐོག་ལ་ད་ཞེ་པོ་ཞིག་ཞུ་ཡ་མེད་དེ། ད་ཡིན་ནའང་འདུག་སེ་ཁོ་སྤྱི་ཚོགས་དེ་འདྲའི་ཞིག་ནང་ལ་འཚོ་བ་སོང་བ་ཏོག་ཙམ་ཁོ་མཐོང་གི་རེད་བ། ད་ངས་ད་ལྟ་ཅིག་ཅོ་སྐལ་བཟང་ལགས་གོང་དུ་གསུངས་པ་ཞིག་བཞག་རེད། སྐེ་གདན་རྒྱབ་མ་རྒྱབ་ལབ་པས་དེ་གཅིག་རེད། དེ་ད་ཕྱེད་ཀ་ལབ་དགོས་རེད་བ། སྐེ་གདན་མ་རེད་དེ། ཕྱེད་ཀ་དེ་རྒྱབ་མ་རྒྱབ་ཅིག་རེད། སྟོད་པའི་མི་ཡིས་རྒྱག་གི་རེད་དེ། ཕྱེད་ཀ་རྒྱབ་མ་རྒྱབ་ལབ་ཅིག་ག་རེ། ལེབ་ཀ་དེ་རྒྱབ་མ་རྒྱབ་ཅིག་རེད་དེ། དེ་ལས་མ་གཅིག་ག་རེ་ཡོད་རེད་ལབ་ན། ངས་འདུག་སེ་བལྟས་ན་བུད་མེད་ཀྱི་གོན་ཡས་ལ་ཚོན་བཏང་སྟངས་ཀྱི་ཏོག་ཙམ་ཁྱད་པར་འདུག་བསམ་གྱི་འདུག་དཔེར་ན་ལ་སྟོད་བྱང་འདྲ་བོ་ཞིག་ཡིན་ན། བྱང་ངེད་ཀྱི་ག་བའི་པང་ཁའི་དེ་ཚོ་ཏོག་ཙམ་སེར་སྦག་སྦག་དེ་བྱས་སེར་ཤས་དེ་ཆེ་ཡོད་རེད། ཁོ་ཚོན་བཏང་སྟངས་ཀྱི་རྣམ་དཔྱོད་ཀྱི་རེད་བ། སེར་ཤས་དང་སྐྱ་ཤས་དེ་ཏོག་ཙམ་ཚ་ཡོད་རེད། ཨ་ནི་ཡང་བྱང་ནང་ལོགས་ནས་ཚོན་པོ་གླིང་ཚོན་པོ་གླིང་རེད། དེ་མར་སྨད་ཕྱོགས་དེ་ཡང་དེ་འདྲའི་ཟུར་ལ་ཏོག་ཙམ་དེ་འདྲ་རྒྱག་མཁན་རེད། དེ་ད་སྒུག་འགྲོ་ལ་ག་རེ་ཟེར་བ་ད། འབྲུག་ལྡན་ལབ་ཡོད་དོ། ཨོ་དེ་ཡང་རྒྱག་མཁན་དེ་ལ་སྟོད་ལྷོ་བས་ཀྱི་དེ་རེ་ཟུང་རེ་ཟུང་གི་ཅིག་ལྟ་བའི་ཆུ་ཁ་འདྲ་བོ་ན་དེ་འདྲ་གི་དེང་སང་བལྟས་དུ་རྒྱབ་རྒྱབ་རྩ་བའི་ཡོངས་གྲགས་ལ་དེ་རྒྱག་གི་མ་རེད། དེ་ཅིག་ཁྱད་པར་དུ་ཨ་ནི་ཚོན་བཏང་སྟངས་ནི་བྱས་ན་ད་དོག་པ་བཏང་སྟངས་ལ་གོ་ར་བ། དོག་པ་བཏང་སྟངས་ནི་ལ་སྟོད་དེ་ཉིད་གང་ལ་ཞུ་བ་ནི་ལ་སྟོད་བྱང་པ་དེ་གསེར་ཞལ་ཆེ་ཆེ། ལ་སྟོད་ལྷོ་བ་དེ་དེ་སྣུམ་ཞལ་ཆེ་མདོག་ཁ་ཡོད་རེད་འདུག་སེ་བལྟས་ན་ང་ཚོ་ལམ་སང་གཅིག་སེར་བོ་སེར་ར་དེ་མང་ང་མཐོང་གི་ཆེ། གཅིག་དེ་ལྗང་གུ་དང་དེ་སྣུམ་མདོག་ཁ་དེ་མང་ང་མཐོང་གི་དེ་འདྲའི་འདྲ་བོ་གཅིག་ཡོད་རེད། དེ་ནས་ད་གཅིག་བུ་མོའི་རྒྱན་ཆའི་ནང་ལོགས་ལ་ངས་འདུག་སེ་ལྟ་སྟངས་བྱས་ན་གཞས་འཁྲབ་པའི་སྐབས་སུ་ལ་གཡུ་རྒྱབ་མ་རྒྱབ་བྱེད་འདུག་ཨ། གཡུ་ད་འདི་ཚང་མ་ཡིན་ན་མེད་ན་མི་ཤེས། བྱང་པའི་ནང་ལོགས་འདི་ཚང་མ་ཡོད་ས་རང་མ་རེད། ག་རེ་བྱས་ན་བུད་མེད་ལ་མནའ་མ་སྤྲད་སོང་ན་གཡུ་རྒྱག་གི་ཡོད་རེད་བ། འདི་བྱང་པའི་གི་གང་ཚ་རང་ལ་ཡོད་ས་མ་རེད། ད་ལ་སྟོད་ལྷོ་བ་ཡིན་ན་འདི་ཆ་ཚང་ལ་གཞས་འཁྲབ་མཁན་ནང་ལ་ཅིག་གཟིགས་དང་བུ་མོ་གཡུ་སྣ་རེ་རྒྱབ་བསྡད་མཁན་རེ་ཡོད་རེད། བྱང་པའི་ནང་ལ་འདི་ཏིས་ཙི་ཏིས་ཙི་དཀོན་ཙི་འདྲ་བོ་ཡོད་རེད། གཅིག་དེ་རེད། དེ་ནས་བྱང་པའི་གི་བུ་གི་ཕྱུ་པ་ལ་ཆ་བཞག་ན་ད་དེ་རིང་ཁ་སང་ད་འདྲ་བོ་འདྲ་བོ་རེད་དེ། བྱང་པའི་གི་བུ་ཕྱུ་པ་ལ་ནང་ལོགས་རྒྱ་གང་དེ་ཆེན་པོ་ཡོད་རེད། རྒྱ་གང་ཚོ་ཤོ་ར་ཆེན་པོ་ཡོད་རེད། ཨ་ནི་ལ་སྟོད་ལྷོ་བས་དེ་དེ་འདྲའི་སྔ་མོའི་གི་ང་ཚོ་དེ་བྱིས་པའི་སྐབས་ཀྱི་དེ་འདྲ་བྱས་ན་དེ་འདྲའི་ཤོ་ར་ཆེན་པོ་རང་ཧང་སང་ཡ་རང་མེད་པ་རེད། ཁོ་རང་བབ་ཆགས་པོ་འདྲ་བོ་ཅིག་ད་དེ་འདྲའི་འདྲ་བོ་ཅིག་རེད། ད་འདི་གཅིག་རེད། གཞས་ཡི་སྒོ་ནས་ཆ་བཞག་ན་དེ་ཚོའི་གཞས་ཚིག་དེ་ཚོ་འདྲ་བོ་རེད། ཡ་ཚོད་མ་ཚོད་རེད། ཁོ་ཚིག་རྐང་ཁ་ཤས་ཁ་ཤས་རེད་མི་འདུག་ན་འཁྲབ་སྟངས་ལ་དྲན་ལུགས་དེ་ཞེ་དྲག་གི་འཁྲུག་ཤིང་དེ་ཞེ་དྲག་གི་ཅིག་བྱེད་པོ་ཡོད་རེད། བྱས་ཙང་ང་ཚོ་འདི་རུ་འཛོམས་འཛོམས་ཤང་ཤང་བྱེད་པའི་ལ་ད་ང་བྱང་གཞས་འཁྲབ་པའི་ང་འདི་ན་སོང་ལབ་ཡོད་ད། འདི་ཡང་གཞས་ཀྱི་སྒྱུ་རྩལ་རེད། སྟོད་གཞས་འཁྲབ་ན་འདི་ན་ཡི་མ་རེད། འདི་ན་ཡི་མི་འདུག་ལབ་ཡོད་ལ་གཅིག་བྱས་ན་སོ་སོ་ལ་འདི་འཁྲབ་དེ་འདི་ཡིན་སྲིད་པའི་རེད། ཧོབ་ལ་བྱང་གཞས་འཁྲབ་འདི་གང་ལྟར་ཁོ་གཉིས་བར་ལ་ཉམས་འགྱུར་བསྟན་སྟངས་ཀྱི་འཁྲུག་ཆ་བསྟན་སྟངས་ལོགས་ཀ་རེད། བྱང་གཞས་དེ་གཅིག་དེ་རེད། ཨ་ནི་འགྱུར་ཁུག་འདོན་སྟངས་དེ་ལོགས་ཀ་རེད། བྱང་གཞས་ལ་འགྱུར་ཁུག་དེ་ཏོག་ཙམ་ཐུང་ང་ཡོད་རེད། སྟོད་གཞས་ལ་འགྱུར་ཁུག་དེ་དཔེ་རིང་པོ་འགྲོ་རེད་ཡ། ཨ་ནི་བྱང་གཞས་དེ་སྐད་ཀྱི་འགྱུར་ཁུག་དེ་མང་ང་ཡོད་པ་སོང་སྐྱུར་ར་ཡོད་རེད། ཧོབ་ལ་ཉན་མཁན་ཅིག་བྱང་གཞས་དེ་སྙན་པོ་རོ་ཡོད་རེད། སྟོད་གཞས་དེ་ཨེ་སི་ལབ་མཁན་རེད། ཨ་ནི་མི་ཚོས་ཉན་མ་ཤེས་གཉིད་ཤོར་གི་འདུག་ལབ་ཡོད་འདུག་ཨ། ཁོ་རང་ཁོ་ལ་འཛུལ་ན་ད་དཔེ་སྙན་པོ་ཡོད་རེད་ད། འོ་ད་དེ་ཚོ་ཁོ་གཉིས་ཀྱི་ཁྱད་པར་ཅིག་རེད་ཤག་བསམ་གི། ད་ད་དུང་ཡོང་ཆོག་གི་རེད། ད་ཞེ་པོ་ཞེ་པོ་དྲན་གི་སེམས་འདུག་ལགས་སོ། ལགས་སོ། རྒན་ལགས་ཐུགས་རྗེ་ཆེ། ཨ་ནི་ད་ད་ལྟ་དེ་དོན་གྲུབ་ལགས་ལས་ད་དྲི་བ་དམིགས་བསལ་གང་ཡང་མེད། ད་དོན་གྲུབ་ལགས་ལས་མཐའ་མ་དེ་ཞུ་ཡ་ལ་ཡ་ད་ཁྱེད་རང་གིས་ད་ལྟའི་དུས་ཚོད་ད་ང་ཚོ་རིག་གཞུང་གི་ཛ་དྲག་ཆེ་ཤོས་ཀྱི་དུས་ཚོད་དེ་འདྲ་ཅིག་ལ་ཨ་ནི་ཁྱེད་རང་གིས་དེ་འདྲ་ཅིག་བཟོས་གནང་བ་རེད། བཟོས་པ་ནང་བཞིན་ད་མ་འོངས་པའི་མཇུག་སྐྱོང་བྱེད་ཡ་དང་ཨ་ནི་མཇུག་སྐྱོང་བྱེད་ཡས་ཀྱི་ཆེད་དུ་ད་རྒྱ་ཆེ་མི་མང་ལ་ཁྱེད་རང་ངོས་ནས་རེ་བ་འདྲ་ཅིག་ག་རེ་ཞུ་ཡ་ཡོད། ཨོ་ད་ང་དེ་འདྲ་སུ་ད་དཀའ་ངལ་ཞེ་དྲག་འཕྲད་མ་སོང་། ག་རེ་གྲོགས་པོ་གྲོགས་མོ་ན་ད་གཞས་འཁྲབ་མཁན་ཞིག་ད་གཞས་པའི་སྐོར་ར་དེ་ཚོ་ང་རེ་རེ་སྐུལ་ཞུས་པ་ནང་བཞིན་ཚང་མ་ཡིས་རྒྱབ་སྐྱོར་གནང་སོང་། ཨ་ནི་གྲོགས་པོ་གྲོགས་མོ་ཚང་མ་ཡིས་ཨ་ནི་དེ་འདྲ་མ་འོངས་པ་ཡིན་ན་ཨ་ནི་གཞས་འཁྲབ་མཁན་དེ་ཚོ་ལས་ཐུགས་རྗེ་ཆེ་ཟེར་མ་འོངས་པ་ཡིན་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ད་ཁ་ཁོ་རེ་བ་ཞུ་བ་ཞིག་ར། ད་ཡང་བསྐྱར་ཅིག་འཁྲབ་རོགས་བྱེད་འཁྲབ་རོགས་བྱེད་ཟེར་ཁོ་ཞུ་བ་ར། ཨ་ནི་ད་སུ་རྒྱབ་སྐྱོར་དཔེ་ཡག་པོ་བྱས་སོང་། ཨ་ནི་ད་རུང་མུ་མཐུད་ནས་ཅིག་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ཡིན། ཨ་ནི་དཔེ་གཞས་འཁྲབ་མཁན་ཆ་བཞག་ན་ད་བྱང་གཞས་ན་རེད་ལྷོ་གཞས་ན་བོད་དུ་འཚར་ལོངས་བྱས་ཀྱོག་བོད་རང་དུ་འཚར་ལོངས་བྱས་ཀྱོག་ཨ་ནི་བོད་ཀྱི་རིག་གཞུང་ཁོ་རང་ད་རིག་གཞུང་ཁོངས་ནས་ཐོན་ཀྱོག་རང་རེད་ད། བོད་རང་ནས་བཙན་བྱོལ་ལ་སྐྱེས་ཀྱོག་མ་རེད། ཨ་ནི་གཞས་ཡོད་པའི་ཁོ་རང་བོད་ལ་གཞས་འཁོར་ལོ་རེད་ལབ་ཡོད་ར། ཚང་མ་རེད། བྱང་པ་འཁྲབ་མཁན་དང་ལ་སྟོད་ལྷོ་པ་འཁྲབ་མཁན་གཞས་མཁས་པ་རྐྱང་ཡོད། ད་ངས་དེ་ཡང་གཞས་སྐད་བཏང་ཡ་རྒྱུ་མཚན་དེ་ག་རེ་ཟེར་ན་གཞས་མཁས་པ་མཁས་པ་སྐད་བཏང་ཡ་དང་འཁྲབ་བཟོ་དོད་པ་སྐད་བཏང་ཡ་ཁོ་མི་ལ་མིག་དཔེ་བསྟན་ཡ་དང་མ་འོངས་པ་མི་ལ་སྦྱང་ཡ་ཆེད་དུ་འོ་འདི་བཏང་ཡོད་ར། ད་གཞས་འཁྲབ་མཁན་ཡིན་ད་དེ་འདྲ་གཞས་འཁྲབ་མཁན་ཚང་མ་ཁྲག་ཁྲག་ཡོད་རེད། ལ་སྟོད་ལྷོ་པ་ཡོད་རེད། བྱང་པ་ཡོད་རེད། གཞས་དཔེ་ད་རྡ་རམ་འདི་མེ་ལོང་གན་ཇི་ནི་བྱང་པ་དཔེ་གཞས་མཁས་པ་རྐྱང་ཡོད་རེད། ཨ་ནི་ལ་སྟོད་གཞས་ཁྲག་ཁྲག་མཁས་པ་རྐྱང་ཡོད་རེད། ཨ་ནི་ནོར་བུ་གླིང་ག་ནི་གཞས་དཔེ་མཁས་པ་རྐྱང་ཡོད་རེད། ཨ་ནི་དེ་མ་ཟད་ཕ་ཡུལ་ནི་ཆ་བཞག་ན་ཨ་ནི་ཕ་ཡུལ་ནི་གཞས་མཁས་པ་དེ་འདྲ་ཡོད་རེད། ཨ་ནི་དེ་དུས་དེ་འདྲ་ང་ལ་རྒྱབ་སྐྱོར་བྱེད་རེད། ཨ་ནི་མ་འོངས་པར་ཡང་རྒྱབ་སྐྱོར་གནང་རོགས་གནང་ཟེར། ཚང་མ་ལ་ཐུགས་རྗེ་ཆེ། རེད་རེད། ད་དོན་གྲུབ་ལགས་གསུང་ངས་དེ་ད་ལྟ་ཁོ་རང་འདྲ་ཅིག་ཡིན་པ་ན། སོ་སོའི་ལས་ཀྱི་བྲེལ་ཟིང་ཁྲོད་ནས་ད་དེ་འདྲས་ཅིག་དང་དུ་བླངས་བྱས་བོད་པའི་རིག་གཞུང་གི་ཆེད་དུ་བྱེད་ཀྱི་ཡོད་དུས་ད་ང་ཚོ་མི་མང་ངོས་ནས་ད་ལྟ་བར་དུ་རྒྱབ་སྐྱོར་གནང་གི་ཡོད་རེད། ལ་སྟོད་ལྷོ་བྱང་གི་གཞས་པ་གཞས་མ་ཚང་མ་གིས་ཨ་ནི་མ་འོངས་པའི་ལའང་ཏན་ཏན་གནང་གི་རེད། དེ་ང་ཚོ་ཚང་མ་གི་ལྡོག་ཏུ་མེད་པའི་ལས་འགན་རེད་དྲན་གྱི་ཡོད། དེ་འདྲ་ཡིན་པ་སོང་ཙང་ད་ཨ་ནི་མཐའ་མ་ཞུ་ཡ་ལ་ཡ་རྒན་ལགས་ཀྱི་ངོས་ནས་ད་དེ་འདྲས་དོན་གྲུབ་ལགས་ཀྱིས་ད་སྟོད་གཞས་མཛོད་ཟེར་དེ་འདྲས་ཀྱི་ཡུ་ཊུབ་ཅིག་བཟོས་པ་དེ་ལ་ཁྱེད་རང་ངོས་ནས་ཚོར་སྣང་འདྲ་ཅིག་ག་རེ་ཡོང་གི་འདུག་ཚོར་སྣང་རེད། ཨ་ནི་མ་འོངས་པའི་ལས་དེ་ལ་རེ་བ་འདྲ་ཅིག་ག་ཚོད་ཡོང་གི་འདུག་ཅིག་གསུང་རོགས་གནང་། ཨོ་ད་དེ་དོན་གྲུབ་ཚེ་རིང་ཁོ་རང་ཆ་བཞག་ན་ད་ང་ཚོ་གྲོགས་པོ་ཡུན་རིང་གི་གྲོགས་པོ་བྱས་འདི་ཞིག་བསྡད་སྐྱོ་རེད། དེ་ཡིན་པའི་ཤུགས་ལ་ཁ་སང་དེ་འདྲས་ཀྱི་ང་ཚོ་གླེང་སློང་འདྲ་བོ་བྱུང་ཅིག་བྱས་ནས་དེ་འདྲས་བྱུང་ན་ཡག་པོ་འདུག་བ་ཟེར་བྱས་ནས་དེ་འདྲས་དེ་རིང་ད་གཞས་ཀྱི་ཅིག་ད་འཕེལ་ཕྱོགས་འདྲ་བོ་མ་འོངས་པ་འཕེལ་ཕྱོགས་དང་བྱུང་རིམ་སྐོར་ལ་ཅིག་ཕྲན་བུ་ང་ཚོ་ཐུགས་འགན་འདྲ་བོ་གསོས་ན་བསམ་དེ་ད་ང་ཚོ་དེ་ལ་འཛོམས་ཁ་ཆེར་བ། དེ་ཡིན་པ་སོང་ཙང་ད་སྤྱི་བཏང་གི་དོན་གྲུབ་ཚེ་རིང་གི་ལྷག་བསམ་དང་ཉོབ་ཆ་འདྲ་བོ་དེ་སོ་སོ་གི་པའི་རྣམ་དཔྱོད་ཧང་སང་བ་རེད་དྲན་གྱི་འདུག་ག་རེ་རེད་ཟེར་ན། ལྷོ་བྱང་གཉིས་ཆ་གི་གཞས་དེ་པའི་མཉམ་དུ་འགྲོ་བཞིན་ཁྱེར་ཡོང་ནས་ཅིག་བྱས་དེ་ཚོ་དངོས་གནས་ཀྱི་ད་ག་རེ་ལབ་དགོས་རེད། ག་ལོ་ད་རྒྱུན་འཛིན་བྱས་དེ་ཚོ་དཔེ་མི་སྲིད་དགའ་བོ་བྱུང་། ང་རང་ཡིན་ན་དངོས་གནས་རེད་ཁོ་རང་ཡིན་ད། ད་གཞས་ཐེངས་མ་གཅིག་གཉིས་ཅིག་ང་འཁྲབ་ག་བཟོས་ཟེར་གཞས་གསུམ་བཞི་ཅིག་ང་ཚོ་འཁྲབ་ལས་ཀ་ད་བྱས་ཡིན་ཟེར་ང་ཚོ་བྱས་ནས་ད་ཡུ་ཊུབ་དེ་ཚོ་ཐོན་ཡོད་རེད། ད་མ་འོངས་པ་ལ་ཡིན་པ་ཡིན་ན་ཅིག་ཕུན་སུམ་ཚོགས་པའི་ཡན་ལག་ཟེར་ཁ་ཟེར་ད་སྤྱི་བཏང་གི་ངེད་ཀྱི་གོང་དུ་ཞུ་བ་ནང་བཞིན་རེད། ང་ཆེད་ལས་པ་དེ་འདྲ་གང་ཡང་མེད། ཁོ་ཞོར་ཐོག་ལ་གཞས་ལ་དགའ་བོ་བྱེད་མཁན་དེ་འདྲ་བྱས། ལུང་པ་ཁོ་རང་སྲོལ་རྒྱུན་གྱི་ད་གཞས་དར་པོ་ཡོད་པ་ཨེ་འདྲ་སོང་ཙང་ཨ་ནི་ང་ཚོ་ཅིག་ག་དུས་ཡིན་ན་ཅིག་གཞས་བཏང་ཡས་ཁོ་གཞས་འདྲ་མི་འདྲ་ག་རེ་ཡིན་ན་བཏང་ཡས་ཡིན་པ་སོང་ཙང་ཨ་ནི་ཅིག་བཙས་མ་བརྔ་དུས་སྙེ་མ་སྒྲིག་དུས་ད་ག་ནང་བཞིན་གྱི་ཅིག་རྨོ་རྒྱག་དུས་ཅིག་ཞིང་ལས་བྱེད་ཁོ་རང་གཞས་རིམ་པ་གསུམ་བཞི་དེ་འདྲ་ཡོད་རྒྱུ། ཨ་ནི་གཡུལ་ལས་བྱེད་དུས་དེ་འདྲ་གི་གཞས་འདྲ་བོ་དེ་འདྲ་དང་མ་འོངས་པ་ལ་ཨ་ནི་གླུ་བ་རྒྱག་ཡས་ཕོ་མོ་ཕོ་མོའི་མཛའ་གླུ་འཁོན་གླུ་རྒྱག་ཡས་བཟོ་འདྲ་བོ་ད་དེ་འདྲ་གོང་དུ་གསུངས་པ་ནང་བཞིན་དེ་ཚོ་ཡིན་ན་མ་འོངས་པ་ལ་རྒྱུན་འཛིན་བྱས་ནས་བྱུང་བ་ཡིན་ན། ཨ་ནི་སྤྱི་བཏང་གི་ཁོ་རིམ་པས་རིམ་པས་གཞས་འཁྲབ་པའི་ཙམ་མ་ཡིན་པ་གི་ད་སྒྱུ་རྩལ་སྣ་མིན་གྱི་ཁོ་ང་ཚོ་སྒྱུ་རྩལ་ཕུན་སུམ་ཚོགས་པོ་རེད། དེ་འདྲ་ཡིན་པའི་སོང་འདྲ་འདི་བྱས་ལི་ད་ང་རང་གི་ཡིན་ནའང་ཨ་ནི་རང་ནུས་གང་ལྕོགས་ཀྱི་ད་ག་ལབ་དགོས་རེད། རྒྱབ་སྐྱོར་ཞུ་གི་ཡིན། ཨ་ནི་ཁོ་རང་ཡིན་ན་ད་ག་ལབ་དགོས་རེད། ད་ང་ཚོ་གི་ལས་དོན་དེ་སྒང་ལ་ད་མཇུག་སྐྱོང་བྱས་ནས་མུ་མཐུད་ནས་ཡོང་བ་དང་ཨ་ནི་ལས་དོན་ཚང་མ་ཚགས་ཚུད་ཡོང་བ། ཨ་ནི་ཅིག་ད་རེས་ཀྱི་ང་ཚོ་ཡུ་ཊུབ་དང་འདི་གི་འགྲོ་ཡས་ཙམ་མ་ཡིན་པ་དེ་ག་ཅི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་སླེབས་ཐུབ་ཡས་ཀྱི་འོ་ན་འབད་བརྩོན་ཞུ་ན་ག་ལེ་ག་ལེ་ཁོ་རྒྱབ་སྐྱོར་དང་གང་ས་ག་ལ་རག་གི་རེད་བསམ་པའི་ང་ཡིད་ཆེས་ཡོད། ཨ་ནི་འདི་ཚོ་ཚང་མ་འདི་འདྲ་ཡིན། འདི་ནི་གཞན་དག་ཞུ་ཡས་ས་ག་མི་འདུག་ལགས་སོ། ཨ་ནི་ད་ག་ཡིན། རྒན་ལགས་ད་ག་ཡིན། བཀའ་འདྲི་ཞུ་ཡས་ད་བཀའ་འདྲི་ཟེར་ན་ད་དེ་གཅིག་པ་ཡིན། ད་ད་ལྟ་རྒན་ལགས་ལ་བཀའ་འདྲི་ཞུས་པ་ནང་བཞིན་ད་དེ་ལ་ཨ་ནི་དོན་གྲུབ་ལགས་ཀྱིས་དེ་འདྲས་ད་སོ་སོ་དམིགས་བསལ་དེའི་སྒང་ལ་ཆེད་ལས་མཁས་པ་དེ་འདྲས་མ་རེད། ཨ་ནི་ཡང་ན་བས་དེ་ཚོ་ལས་བས་ཅིག་རྒྱུ་དཔལ་འབྱོར་ཆེན་པོ་དང་ཅིག་ལྷོད་ལྷོད་བྱས་ནས་བསྡད་མཁན་དེ་འདྲས་མ་རེད། ནམ་རྒྱུན་དུ་སོ་སོ་ལྟོ་གོས་ཆེད་དུ་དཀའ་ལས་རྒྱག་གི་ཡོད་རེད། ཡིན་པ་ཡིན་ནའང་དེ་འདྲས་ཀྱི་བྲེལ་ཟིང་ཁྲོད་ནས་ད་བས་དངོས་གནས་མི་རིགས་ཀྱི་རིག་གཞུང་དེ་བརླག་ན་ད་འགྲིག་གི་མ་རེད། ཨ་ཙི་ང་ཚོ་བསམ་ནས་དེ་འདྲས་ཀྱི་ཅིག་ཡུ་ཊུབ་ཅིག་བཟོས་རེད། ད་བཟོས་པ་ནང་བཞིན་དེ་རིང་ཁ་སང་ད་འཛམ་བུ་གླིང་ནང་ལ་ག་ལ་གང་འཚམ་ད་རྦད་དེ་དར་ཁྱབ་འདྲ་བོ་ཞིག་ད་ཆགས་བསྡད་ཤག་དེ་འདྲ་ཡིན་དུས་ད་རྒན་ལགས་ཁྱེད་རང་ངོས་ནས་དེའི་སྐོར་ལ་དགོངས་ཚུལ་འདྲ་ཅིག་ག་རེ་ཡོད་ལགས། ཨོ། ལགས་སོ། ཨ་ལ་དང་པོ་འདི་ངས་བསམ་ཚུལ་འདི་མ་ཞུ་སྔོན་ལ་ངས་ཏོག་ཙམ་ཞིག་ཞུ་ཡིན་ད། འདི་ཕལ་ཆེར་འདི་དྲི་བ་མཐའ་མ་འདྲ་ཞིག་ད་འདི་རེད། འདི་མ་ཞུ་སྔོན་ལ་ངས་ལ་སྟོད་ལྷོ་གཞས་འདིའི་སྐོར་ལ་ངས་ཏོག་ཙམ་ཞིག་ཞུ་སྙིང་བྲོ་སོང་། ང་འདི་ཆུང་ཆུང་ནས་འདི་འདྲའི་སྤྱི་ཚོགས་ནས་ཅིག་འཚར་ལོངས་བྱུང་བ། ལྷག་པར་དུ་ད་ལྟ་ཅོ་དོན་གྲུབ་ལགས་ཡ། ད་ཅོ་ཟེར་ཁོ་རང་གི་འདིའི་ནང་ལ་བྲིས་ཤེས། ང་ཅོ་མ་རེད། ད་ང་གཉིས་ཡ་སི་མ་ཨ་སི་པ་སི་རེད། ད་དེ་རིང་ཁ་སང་སྐད་ཆ་མ་སོང་ན། ཨ་ནི་ཅོ་དོན་གྲུབ་ལགས་ཀྱིས་ཁོ་རང་དེ་ཨ་ཅོ་རེད། ཨ་ཅོ་ཨ་ཅོ་ཨ་ཙི་ཨོ་རེ་ལུང་པའི་སྐད་ཁོ་དྲན་པ་བྱས་ནས་པ་དེ་ཨ་ཅོ་དོན་གྲུབ་ཀྱི་དེའི་ནང་ལོགས་ལ་གཞས་ཁ་ཤས་བླུགས། ད་ངས་འདི་གཞས་ཚོ་ཁ་ཤས་ཀྱི་ཁྱད་ཆོས་དེ་ཚོ་ཞུས་ན་བསམ་སོང་། དཔེར་ན་ད་ལྟ་ཁོ་རང་དེའི་ནང་ལོགས་ད་ལ་སྟོད་འདི་ནང་བཞིན་ལ་སྟོད་བྱང་པའི་གཞས་ནང་ཡོད་རེད། ང་དེ་ཚོ་རྒྱུས་མངའ་ཆུང་གི་རེད། ལ་སྟོད་ལྷོ་པའི་གཞས་དེའི་ནང་ལོགས་ལ་ཆར་པའི་རིགས་གསུངས་པའི་གི་ཁྱད་ཆོས་དཔེ་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་ཨ་ཅོ་དོན་གྲུབ་ཀྱི་འདིའི་ནང་ལ་གཞས་ཅིག་བླུགས་ལ་རོང་བུ་རྣམ་རྒྱལ་བཟང་པོ་ལབ་པའི་ཅིག་བླུགས་ཡོད་རེད། རྣམ་པ་ཚང་མ་མཁྱེན་གྱི་རེད། ད་བར་གྲགས་ཀྱི་ཡོད་ར། རོང་བུ་རྣམ་རྒྱལ་བཟང་པོ་ལབ་པའི་འདི་ལ་རྒྱབ་ལྗོངས་ཀྱི་ལོ་རྒྱུས་ཡོད་རེད། དེ་གང་ཟག་སྒེར་པ་ཅིག་གི་དེ་རེད། ག་རེ་ལབ་དགོས་རེད། མི་ཚེ་གི་ལོ་རྒྱུས། སྐབས་དེ་དུས་ཀྱི་བྲན་གཡོག་རྒྱུག་པའི་གི་ལོ་རྒྱུས། ངོ་མ་བྲན་གཡོག་ལམ་ལུགས་ཀྱི་འགྲོ་སྟངས་འདི་ཞེ་པོ་ཡོད་རེད་བ། སོང་ཙང་དེའི་དིང་རི་གཡས་གཡོན་ལ་གླ་པོ་ཅིག་གིས་ཨ་ནི་བསྡད། ཨ་ནི་ཁོ་གིས་ད་ཁོ་གླ་པོ་རྒྱུག་གིན་རྒྱུག་ལ་རྒྱུག་སྙིང་བྲོ་མ་སོང་། ད་ང་ལོག་གི་ཡིན་ཟེར་བཏང་གི་ཡོད་ར། ནི་ག་རེ་རྒྱུ་མཚན་དྲན་དགོས་རེད་བ། རྒྱུ་མཚན་དྲན་གི་ལ་རོང་བུ་རྣམ་རྒྱལ་བཟང་པོ་ཡིན་ཁོ་ལ་ཞུས་ནི་ག་རེ་ནི་ཐང་དེ་གཅིག་གཅིག་ལ་ཁ་རྒྱ་བོ་ཐང་ལ་ནི་ལྗིད་དྲགས་སོང་ལབ་པའི་ཞུ་བ་དེ་རེད། ཨ་ནི་དྲིན་ཅན་ཕ་མ་དྲན་དྲན་སོང་ཟེར་ཁོ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡོད་རེད། ད་ག་ནང་བཞིན་ད་ལྟ་དེ་ནོར་བཟང་ཆང་ལ་འགྲོ་རྒྱ་བླུགས་ཡོད་རེད་བ། ཨ་ཅོ་དོན་གྲུབ་ད་ནོར་བཟང་ཆང་ལ་འགྲོ་རྒྱ་ན་ང་ཚོའི་རིག་གཞུང་ངེད་ཀྱི་ཟློས་གར་གྱི་རིག་གཞུང་ནང་ལོགས་ལ་ནོར་བཟང་ཆང་ལ་འགྲོ་རྒྱ་ནོར་བཟང་ངེད་ཀྱི་ལྷ་མོའི་འཁྲབ་གཞུང་དང་འབྲེལ་བ་ཡོད་རེད་བ། དེའི་ནང་ལོགས་ཀྱི་ཚན་པ་ལྷག་པར་དུ་དེ་ལ་ཚན་གཉིས་ཡོད་རེད། གཅིག་ག་རེ་ཟེར་ན་ཕོ་མོ་ཡི་བརྩེ་དུང་བསྟན་གྱི་ཡོད་རེད། ནོར་བཟང་བྱང་ཕྱོགས་དགྲ་བོ་བཏུལ་ན་བྲོས་ལ་ཨ་ནི་ཡིན་འགྲོ་འགྲོ་ཡིན་ཟེར་བའི་བསྡད་རོགས་བྱེད་ཀྱི་ཡོད་མ་རེད། ཁྱོད་མ་ཟ་ན་ང་བཏུང་གི་མེད་ལབ་ཡོད་ར། ད་དེ་དུས་མཉམ་དུ་འགྲོ་ཡིན་ལབ་ཡོད་ར། ད་དེ་དུས་ཨ་ནི་ཨ་ཅོ་གི་ད་ཁྲིད་ཡོད་མ་རེད། སོང་ཙང་ཟླ་སྒྲིལ་སྐར་མ་མི་འགྲོ་བཞག་ཡ་ཆ་ཤས་བཏིང་བ་ར་ནི་དེ་འགྲོ་ཡིན། སོང་ཙང་ཟླ་སྒྲིལ་སྐར་མ་མི་འགྲོ་སེམས་ལྡན་སྤྲད་སྟངས་ཅིག་ཡོད་ར། ཡང་སེམས་ལྡན་ལབ་པས་དེ་སྤྲད་སྟངས་དེ་ཚོ་ན་དེ་དེ་འདྲའི་གི་ལོ་རྒྱུས་རྒྱབ་ལྗོངས་ཡོད་ཀྱོ། ད་ག་ནང་བཞིན་ད་ལྟ་ཨ་ཅོ་དེའི་ནང་ལ་ཚོང་འདུས་ཀ་དཀར་གླིང་ལ་ཡོད་རེད། ད་ནམ་རྒྱུན་ང་ཚོ་ཀ་དཀར་གླིང་ལ་ཟེར་ལབ་བཞག་རེད། ད་དེ་འདྲ་ད་ཚོང་འདུས་ཁ་དཀར་རེད་དོ་ཡིན་ཡས་དེ། ཚོང་འདུས་ཁ་དཀར་གླིང་ལ་ལབ་པས་འདི་ལ་ཡང་འདི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡོད་རེད། ཚོང་འདུས་དེ་གཞས་དེ་གི་ཡོང་སྟངས་དེ་གནའ་སྔ་མོ་གོར་བོད་དམག་འཁྲུག་གི་སྐབས་ལ་རྡོ་རིང་བསྟན་འཛིན་དཔལ་འབྱོར་ལགས་ད་དེ་དུས་ཡིན་ན་མིན་ན་ཅི་རེད་བ། དུས་དེ་ཨ་ནི་རྡོ་རིང་བསྟན་འཛིན་དཔལ་འབྱོར་དེ་ང་ཚོ་གི་ག་རེ་མ་སོང་ད་ནང་ན་མནའ་མ་ཡོད་པ་བྱས་སིལ་བུའི་མནའ་མ་བྱས་ཟུར་ལ་ཟུར་མོ་བློ་མཐུན་ཟུར་མོ་ཡོད་ས་རེད་བ། ཨ་ནི་བློ་མཐུན་ཟུར་མོ་དེ་གི་རྡོ་རིང་བསྟན་འཛིན་དཔལ་འབྱོར་དེ་ཡོང་མིན་ཀ་དཀར་གླིང་ཀ་དཀར་གླིང་ཟུར་ལ་ཡོང་མིན་ལྟ་གི་ཡོད་ས་རེད། དེ་ཚོང་ཡ་ཡི་ལ་ཁ་ད་གཡག་སྤུས་ག་ཇག་རོགས་རོགས་བྱེད་ཀྱི་འདུག་དེ་ངས་ཡོ་ཁོ་ཡོང་ཡ་མི་འདུག་ཁྲུང་གི་ཉི་མ་བཞུར་སོང་ལབ་ཡ་ཞུ་བ། དེའི་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་འདིའི་ནང་ལ་ཡོད་རེད། ད་ག་ནང་བཞིན་ད་དེ་འདྲས་ཀྱི་ལོ་རྒྱུས་ད་དུང་ཁ་ཤས་ལ་རིག་གཞུང་ད་ལྟ་གི་ལོ་རྒྱུས་ཡོད་རེད། དཔེར་ན་ཆ་བཞག་ན་ནམ་རྒྱུན་ང་ཚོ་བ་སོ་ལབ་པས་དེ་ག་རེ་མཐེབ་ཀོ་ལབ་པས་དེ་བ་སོ་གི་བཟོ་གི་ཡོད་རེད་ལབ་ཀྱི་ཡོད་རེད་བ། སྟོད་པའི་གི་གཞས་ནང་ལ་གཅིག་པ་གཅིག་རྐྱང་ཆང་གཞས་ནང་ལ་ཡོད་རྒྱུ་རེད། དེ་རེད་བ། ང་ཚོས་ག་རེ་ཟ་རྨ་བྱའི་ཞབས་པའི་རྭ་ཅོ་བཅད་ན་ག་རེ་བཞོན་པའི་ཞབས་བྲལ་ལབ་ཡོད་བ། དེ་ཡོད་ལ་དེ་གཉིས་ཀ་རང་། ད་ནམ་རྒྱུན་ང་ཚོའི་མཐེབ་ཀོ་ལབ་པས་དེ་བ་སོ་རེད། བ་སོའི་མཐེབ་ཀོ་བཟོ་ཡོད་རེད་ལབ་ཡོད་ལ། ད་ལྟ་དེའི་ནང་ལ་ག་རེ་མཐེབ་ཀོ་ལབ་པས་དེ་དེ་ཙིག་མ་ད་ཤ་བའི་རྭ་ཅོ་ཡང་བཟོ་གི་ཡོད་པ། ཤ་བའི་རྭ་ཅོ་དེ་ཡང་སྤྱིར་བཏང་སྤྲད་ལབ་ན་དེ་རེད། སྤྲད་ལབ་ན་ཆུང་ཆུང་བཀོག་པ་ནི་གཞན་པ་ལ་སྦྱར་ཡོད་ཙང་ཙང་ང་ཚོ་ཟམ་པ་ལ་སྤྲད་རྟ་རྒྱབ་ལབ་ཡོད་བ། སྤྲད་རྟ་རྒྱབ་ལ་ཆུང་ཆུང་ཅིག་བཀོག་ནས་ཕར་ལ་སྦྱར་གི་ཡོད་དེ་རེད། ཤ་བའི་ཕ་ནི་ཆུང་ཆུང་ཅིག་བཀོག་ཤ་བའི་གི་དེ་འདྲ་ཆུང་ཆུང་ཅིག་བཀོག་ནས་ཨ་ནི་འདི་བ་སྦྱར་ནི་རེད་བ། དེ་ཡང་རིག་གཞུང་གི་ད་དེ་ན་དཔེ་ཅིག་ཡོད་རེད། ད་དུང་ལོ་རྒྱུས་ཅིག་ཞུས་ན་ད་ལྟ་དེ་ཨ་ཇོ་དོན་གྲུབ་ཡིད་ལ་བླུགས་རང་བླུགས་མེད་རང་དེ་གཅིག་གིས་མ་འོངས་པ་བླུགས་ཐུབ་ན་ཡག་པོ་ཡོད་ས་རེད། ང་ཚོ་རྒྱ་ས་ག་རེ་ཟླ་བ་དང་པོའི་ཚེས་པ་15་ལ་གཅིག་གཅིག་ལབ་ཡ་ཇོ་རྒྱ་ས་བོད་ད་འདི་ཡང་ལོ་རྒྱུས་ཀྱི་ནང་ལ་དཔེ་གཅིག་བྱེད་པོ་རེད། ག་རེ་རྩ་བའི་གི་རྒྱ་ས་ཀོང་ཇོ་གཉིས་ཡོད་རེད། ག་འདྲི་ག་འདྲི་ཡིན་མིན་ག་དུས་ག་དུས་གཅིག་བྱེད་མིན་དེ་དེ་ལོ་རྒྱུས་ནང་ལ་རྩོད་པ་ཡོད་ར། ཡིན་ནའང་དེ་གཞས་དེ་ནང་ལ་ཟླ་བ་དང་པོའི་ཚེས་པ་15་ལ་རྒྱ་ས་བོད་ལ་ཕེབས་ཤག་ཟེར་འདུག་བ། ད་དེ་ཡང་ལོ་རྒྱུས་ཀྱི་རྒྱབ་ལྗོངས་གཅིག་གི་སྒང་ལ་སླེབས་བསྡད་རེད། འོ་ད་ཟླ་བ་དང་པོའི་ཚེས་པ་15་ཅིག་གང་ལྟར་འདུག་དེ་རྒྱ་ས་ཀོང་ཇོ་ག་འདྲི་མཁྱེན་གྱི་འདུག་ལབ་པས་ཀྱང་ལོ་རྒྱུས་ཀྱི་སྒྲོམ་གཞི་ཅིག་ནང་ལ་ཡོད་རེད། འོ་ད་དེ་དང་དེ་ལ་སོགས་པ་བུ་མོའི་བཀྲ་ཤིས་གཡང་འཛོམས་ལབ་པས། བུ་མོའི་བཀྲ་ཤིས་གཡང་འཛོམས་དེ་གཉའ་ལམ་ལ་མིན་གུང་ལ་འགྲོ་ཡོད་རེད། ཨ་ནི་ཨ་ཇོ་རོང་ལ་འགྲོ་རྒྱུ་ཨ་ཞེ་རྔན་པ་གོང་ཟེར་ཤེས་རོང་མཚམས་ཁ་རོང་མཚམས་ལ་ཡོད་རེད་བ། ཨ་ནི་ཨ་ཞེ་རྔན་པ་སྟོང་ལྕགས་སི་ལི་བྱ་བ་གོ་དེ་དུས་སི་ལི་མོ་དེ་ཞེ་པོ་དོན་ཡོང་གི་ཡོད་རེད་ཕ་ག་ནི། ཨ་ནི་མ་གའི་གི་དིང་རི་བུའི་མི་ཞིག་ཕ་ག་ལ་ཚོད་གོ་རེད། ད་ཚོད་གོའི་མི་ལབ་ན་ང་ཚོ་ཞེ་པོ་བརྩི་གི་ཡོད་ཚོད་ཚོད་གོའི་མི་ཞིག་གི་ཕ་ག་ལ་ག་རེ། དེ་ལ་བ་མིན་གུང་ལ་ཕྱིན། ཨ་ནི་སྐྱེ་དམན་འདི་ཞེ་པོ་དྲན་པའི་དྲན་ཙམ་བྱས་ནས་ནི་བུ་མོའི་བཀྲ་ཤིས་གཡང་འཛོམས་བཏང་ག་ལ་ཡོད་ར། ད་དེ་འདྲས་ལ་སོགས་པ་ཨ་ཇོ་ཚེ་རིང་རྡོ་རྗེ་ནི་གནས་བཤད་གནས་ཆེན་རྩིས་པའི་རི་ལ་ཡོད་ར་བ། ར་བ་དེ་འདྲས་ལ་སོགས་པ་དཔེ་མང་པོ་ཡོད་རེད། དེ་འོ་རི་གང་ཟེར་བུ་གང་ཟེར་དེ་ལ་བུ་འདྲེ་གནས་ཆེན་བུ་འདྲེ་རི་ལ་ད་དེ་འདྲས་ཚང་མ་ཡོད་རེད། གང་ལྟར་གཞས་ཀྱི་ནང་ལོགས་ལ་མདོར་བསྡུས་ནས་བཤད་ན་དེ་འདྲས་ཀྱི་དེ་ནི་གཞས་ནང་ལོགས་ལ་དཔེ་གལ་ཆེན་པོ་ཡི་ནང་དོན་མང་པོ་ཡོད་རེད། སྟོད་པའི་གི་སྐད་ཡིག་ཡོད་རེད། གཞས་ནང་ལོགས་ལ་སྐད་ཡིག་དངོས་གནས་ཀྱི་སྐད་ཡིག་དེ་དེའི་ནང་ལ་ཐིམ་བསྡད་ཡོད། གལ་སྲིད་སྐད་བརྡ་རིག་པ་དེ་སྡིངས་ཆ་ཆེན་པོ་ཞིག་སྒང་ནས་བཤད་ན་སྐད་བརྡ་རིག་པ་ལ་ཉམས་ཞིབ་བྱེད་མཁན་ལབ་ཡ་དེ་ཚོ་ཉམས་ཞིབ་བྱེད་ན་གཞས་ལ་དམངས་ཁྲོད་ཀྱི་སྐད་ལ་བྱེད་དགོས་རེད། དམངས་ཁྲོད་ཀྱི་སྐད་ལ་བྱེད་ན་གཞས་ལ་བྱེད་དགོས་རེད། ད་གཞས་ལ་མ་བྱེད་འགྲོ་ས་ཡོད་མ་རེད། ཨ་ནི་རྩོམ་རིག་གི་སྒྱུ་རྩལ་བྱེད་མཁན་ཡིན་ན་དམངས་ཁྲོད་ཀྱི་རྩོམ་རིག་དེ་གཞས་ལ་བྱེད་དགོས་རེད། གཞས་ལ་བྱེད་ན་ཡང་དམངས་ཁྲོད་ཀྱི་ནང་ལོགས་ལ་དཔེ་མང་པོ་དེ་ཚོ་ཚང་མ་སྡིངས་ཆ་མཐོན་པོ་ཞིག་སྒང་ནས་དཔྱད་པ་བྱེད་ས་དེ་སྒང་ལ་དེ་ཨ་ཇོ་དོན་གྲུབ་ཡིད་ཀྱི་ཕའི་ནང་ལ་ཡོད་རེད། ད་དེ་ལ་བླུགས་ནས་ད་ཡུ་ཊུབ་ཡི་དེ་མ་འགྲོ་བར་དུ་ཨ་ཇོ་དོན་གྲུབ་ཆུ་བཏུང་སོང་ན་གྲོངས་སོང་ན་ཡང་གང་ལྟར་ཡུ་ཊུབ་དེ་གི་རེད་བ། ཨ་ནི་དེ་མ་འོངས་པའི་མི་རབས་ལ་ད་དེ་ལྷག་བསྡད་ཡོད་རེད། དེ་འདུག་སེ་ལྷག་རེད། ད་ག་ནང་བཞིན་གྱི་ད་ལྟ་ག་རེ་ཟ་ད་མི་རབས་བརྗེ་པོ་ཐེབས་འགྲོ་ཡོད་རེད། ང་ཚོ་བོད་ལ་ཡིན་ན་ཡང་འདྲ་འདི་བ་ཡིན་ན་འདྲ་ང་ཚོའི་ཕྲུ་གུ་ཚོ་སྟོད་གཞས་ད་ཁག་པོ་ཆགས་ཀྱི་རེད། ད་མ་འོངས་པ་འདུག་འདུག་ཚུལ་ར་མི་རབས་བརྗེ་པོ་རྒྱབ་འགྲོ་གི་ཡོད་རེད་བ། ད་ད་ལྟ་ང་ཚོ་ཆེད་དུ་ལབ་ཀྱི་འདུག་ན་ནིང་ཐུ་བ་ཡོངས་གླིང་རུ་བྱམས་པ་བུ་ཆུང་དང་ཁོང་ཚོ་ཁ་ཤས་ལབ་སོང་ང་། ད་དེ་ཚོ་ལབ་ན་མེད་དོ་སྦྱང་གི་མ་རེད། ང་ཚོའི་སྐབས་ལ་སྤྱི་ཚོགས་ཁོ་རང་ཡོད་རེད་བ། སྤྱི་ཚོགས་ཁོ་རང་དེ་ཡོད་རེད། སྦྱང་ཆོག་ཆོག་རེད། ད་མ་འོངས་པ་ལབ་ན་མི་འདུག་མ་སྦྱང་ཡ་སྤྱི་ཚོགས་ཐོན་མི་ལ་ད་ལབ་ཡིན་ལ་ལབ་ས་དེ་ཨ་ཇོ་དོན་གྲུབ་ཀྱི་དེ་འདྲས་ཡོད་རེད་བ། དེ་འདྲས་ལ་སོགས་པའི་དེ་གང་ལྟར་རིག་གཞུང་ཉར་ཚགས་ནང་ལ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ཨ་ནི་ཨ་ཇོ་དོན་གྲུབ་ཀྱི་དེ་ཤིན་ཏུ་གལ་ཆེ། ང་རང་ལ་ཆ་བཞག་ན་དེ་དང་ལས་ཀ་རོ་དེ་དེ་རེད། དེ་རིང་འདི་བ་ཡོང་ཡ་ཁོ་རང་ཨ་ཇོ་དོན་གྲུབ་ཀྱི་དེ་དཔེ་གལ་ཆེན་པོ་རེད་བ་བསམ་ནས་ཨ་ནི་འདུག་སེ་ཡོང་སོ་སོ་ལ་རྒྱུས་མངའ་ཞིག་རེ་བ་ར་རྒྱབ་པ་རེད་བ། སོང་ཙང་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་ལྟ་བོད་ཡ་ག་ནི་བལ་ཡུལ་དེ་ག་ནི་ཙི་ཙི་དེ་ཚོ་མར་ཕབ་ནི་ཅིག་བྱེད་ཀྱི་འདུག་བ། དེ་ཚོ་ཡང་རིག་མཛོད་གསར་བ་ཅིག་རེད་འདུག་བ། ཨ་ནི་བོད་དེ་བ་ནི་གང་ཟེར་བཀྲ་ཤིས་དགེ་ལེགས་ལབ་པའི་ག་རེ་ཅིག་གི་གཞས་ཡིག་འདྲ་ཚོགས་ཀྱི་འདུག་བ། ནི་ང་ཚོ་འདི་བ་འདི་གཞས་ལྔ་ཞབས་དང་དེ་དང་མང་པོ་ཚོགས་དེ་ཚོ་དཔེ་གལ་ཆེན་པོ་རེད། ནི་བྱང་པ་ཚོགས་པ་ཀྱང་ག་ས་ག་ལ་ཚོགས་ཡོད་དེ་ཚོ་དཔེ་གལ་ཆེན་པོ་རེད། སོང་ཙང་མ་འོངས་པ་མུ་མཐུད་གནང་རོགས་གནང་། རྒྱབ་སྐྱོར་གང་ཐུབ་ཐུབ་ཞུ་གི་ཡིན་ཟེར་ཞུ་ཡ། ཨ་ནི་མི་ཚང་མ་ལ་གཅིག་ཡོད་ནམ་རྒྱུན་ལབ་སྟངས་ཅིག་ག་རེ་སབ་སི་ཀ་རེབ་ལའིཀ་ཨ་ནི་ཤེར་ལབ་ཡ་དེ་མང་གང་མང་མང་བྱེད་རོགས་གནང་། ལགས་སོ་ཐུགས་རྗེ་གནང་། ལགས་སོ། ད་དེ་རིང་ད་ང་རང་གི་བསམ་ཐོག་ལ་ཡོད་རྒྱུ་གི་དྲི་བ་དེ་གྱད་དེ་མང་ཆེ་ ཞུས་ཟིན་པ་ཡིན། ཨ་ནི་ད་ལྟ་གཅིག་ཞུ་ཡ་གཅིག་ལ་ད་དཔེར་ན། ད་ལྟ་ཁོ་རང་དེ་ནང་ལོགས་ལ་ཁྱད་ཆོས་ཆེ་ཤོས་གཅིག་དེ་ག་རེ་ཡོད་རེད་ཟེར་ན། སྤྱིར་བཏང་དེ་རིང་ཁ་སང་ད་གཞས་དེ་ཚོ་ག་ས་ག་ལ་ད་ཡུ་ཊུབ་ནང་ལོགས་ལ་གཟིགས་ཡས་ཡོད་རེད་དེ། ང་ཁོ་རང་གི་ཡུ་ཊུབ་དེ་ནང་ལོགས་ལ་ཁྱད་ཆོས་ཆེ་ཤོས་དེ་ང་ཚོ་དཔེར་ན་ལྷོ་གཞས་ཡིན་ན་རེད། བྱང་གཞས་ཡིན་ན་ད་གང་ལྟར་གཞས་ག་རེ་ཅིག་འཁྲབ་པ་ཡིན་ན། གཞས་འཁྲབ་པ་དེ་ནང་ལོགས་ལ་གཞས་བཏང་ཡོད་རེད། སྒྲ་སྙན་བཏང་ཡོད་རེད། པི་ཝང་བཏང་ཡོད་རེད། དེ་དང་མཉམ་དུ་གཞས་ཚིག་དེ་གཤམ་པ་ལ་ཚང་མ་འཁོད་བསྡད་ཡོད་རེད། རྣམ་པ་ཚོ་གཟིགས་ཀྱི་རེད། དེ་རྗེས་ལ་ད་ཁ་ཕྱེ་ནས་གཟིགས་གནང་དང་། བརྙན་འདི་གཤམ་པ་དེ་ལ་བོད་གཞས་ཀྱི་གཞས་ཚིག་དེ་ཚང་མ་ཁྲ་ལམ་མེ་ཤར་ཡོང་གི་རེད། ད་དེ་འདྲས་ཤར་གྱི་ཡོད་པའི་སྐབས་ལ་དཔེར་ན་མཚམས་རེ་དག་ཆ་ནོར་བ་ཡོང་གི་རེད། ཡང་གཞས་ཚིག་མཚམས་རེ་ལུང་པ་ཆུང་ཆུང་རེ་ལའང་ཡང་གཞས་ཚིག་བཏང་སྟངས་མ་འདྲ་བ་དེ་འདྲའི་རྐྱེན་གྱིས་མཚམས་རེ་དྲ་རྒྱ་ནང་ལོགས་ལ་དེ་འདྲའི་མཆན་དེ་འདྲ་བྲིས་མཁན་ཡོང་གི་འདུག་གཞས་ཚིག་དེ་དེ་འདྲས་མ་རེད། དེ་འདྲས་རེད་ཟེར་ཟེར། དེ་ཚོ་ལ་ཡིན་པ་ཡིན་ན་ང་ཚོའི་ངོས་ནས་ཐུགས་རྗེ་ཆེ་ཞུ་གི་ཡོད། རྣམ་པ་ཚོའི་ངོས་ནས་དངོས་གནས་ཐུགས་འགན་བཞེས་ཡོད་རེད། མི་རིགས་སྤྱིའི་རིག་གཞུང་ལ་ཐུགས་འགན་བཞེས་ཡོད་དུས་ཐུགས་རྗེ་ཆེ་ཞུ་གི་ཡོད། གང་གསུངས་པ་དེ་གྱད་དེ་ང་ཚོའི་དངོས་གནས་དྲང་གནས་མ་འོངས་པའི་བཟོ་བཅོས་བརྒྱབ་བྱས། ང་ཚོའི་དྲ་རྒྱའི་རྒྱབ་ལོགས་ལ་ད་གཞས་ཚིག་གི་ཡང་བསྐྱར་བང་མཛོད་རོ་ཅིག་ཡོད་རེད། དེའི་ནང་ལོགས་ལ་ཕེབས་པ་ཡིན་ན་རྣམ་པ་ཚོ་ལ་སྟོད་ལྷོ་བྱང་གཉིས་ཀྱི་གཞས་ཀྱི་ད་གཞས་ཚིག་ཡུ་ཊུབ་ནང་མ་བླུགས་ན་ད་ག་རེད་མེད་ཚེ་བླུགས་པ་ཡིན་ན་ད་ཆ་ཚང་དེ་དེའི་ནང་ནས་རག་གི་རེད་ཟེར་བྱས་ནས་ཞུ་ཡ་རེད། དེ་ཡིན་པ་ན་ད་དོན་གྲུབ་ཚེ་རིང་ལགས་ཡིན་པ་ན་དམིགས་བསལ་དེ་འདྲའི་སྒང་ལ་དམིགས་ཆེད་ལས་དང་སློབ་སྦྱོང་གནས་ཚད་དང་དེ་འདྲའི་ཞེ་པོ་ཡོད་མཁན་དེ་འདྲས་མ་རེད་དེ། ད་ང་ཚོ་ཚང་མ་ཞེ་པོ་ཡོད་མཁན་འདྲས་མ་རེད། ཡིན་པ་ན་ད་ང་ཚོ་སུ་ལ་རྩ་འདུག་སུས་པར་རྒྱག་ཤེས་ཀྱི་འདུག་སུས་སྒྲ་སྙན་བཏང་ཤེས་ཀྱི་འདུག་སུས་ཡི་གེ་བྲིས་ཤེས་ཀྱི་འདུག་གང་ལྟར་ང་ཚོ་གི་སུ་ལ་ཡོན་ཏན་ཡོད་པ་ཡིན་ན་ད་ཧ་རུབ་བ་རུབ་བྱས་བྱས་ད་གང་དྲག་དྲག་ཅིག་བཟོས་བཞག་ཡོད། ད་ལྟ་ཡིན་པ་ཡིན་ན་ང་ཚོས་དེ་ལ་ད་ལས་ཀ་བྱེད་ལུགས་དེ་ཚོ་ལས་ཞན་ཆ་མང་པོ་ཅིག་ཏན་ཏན་ཡོང་གི་རེད། ད་ལྟ་ང་ཚོ་གསར་པ་ཡིན་དུས་གང་ནས་ཞན་ཆ་ད་ལྷག་པ་ཆད་པ་ད་ག་རེ་ཡིན་པ་ན་དེ་འདྲ་མང་པོ་ཅིག་ཡོང་གི་རེད། དེ་འདྲའི་ཐོག་ལ་ཡིན་པ་ན་སྒེར་ལ་འབྲེལ་བ་གནང་པ་ཡིན་ན་འགྲིག་གི་རེད། དྲ་རྒྱ་ལ་བྲིས་གནང་པ་ཡིན་ན་མཆན་བཀོད་པ་ཡིན་པ་ཡིན་ན་ཏན་ཏན་ང་ཚོས་དེ་རྣམ་པ་ཚོའི་ཐུགས་ཁུར་བཞེས་པ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་མེད་ཚེ་དེ་སྐྱོན་བརྗོད་ཅིག་ལ་དུས་ནམ་ཡང་ངོས་འཛིན་ཞུ་གི་མེད། ང་ཚོ་ཡར་རྒྱས་འགྲོ་ཡ་ལས་གལ་ཆེ་ཤོས་དེ་རྣམ་པ་ཚོས་གསུང་དགོས་ཡོད་རེད། གསུངས་པ་ཡིན་ན་ང་ཚོས་བཟོ་བཅོས་བརྒྱབ་སྟེ་ཡར་རྒྱས་རྣམ་པ་ལ་འགྲོ་རེད། དེ་འདྲ་ཡིན་པ་སོང་ཙང་དེ་ཁ་སྣོན་ཅིག་ཞུས་ན་བསམ་པ་དྲན་བྱུང་། ཨ་ནི་དེ་འདྲ་ཡིན་དུས་གང་ནས་ད་ང་རང་ངོས་ནས་བསམ་ཚུལ་ཞུ་ཡ་ལ་ད། ད་དེ་ཚེ་གོང་ལ་ཞུས་པ་ནང་བཞིན་དེ་རིང་ཁ་སང་མི་ཚང་མ་ཕྱི་རྒྱལ་ལ་ཡོད་ན་རེད། རྒྱ་བལ་འབྲུག་གསུམ་ལ་ཡོད་པ་ཡིན་ན་མི་ཚང་མ་བྲེལ་ཟིང་ཅིག་མིན་ཚེ་མི་ཚང་མ་ལྷོད་ལྷོད་བྱས་སྔོན་མ་བོད་ལ་ཡོད་པ་ནང་བཞིན་གཞས་འཁྲབ་ཇ་བཏུང་ལྷོད་ལྷོད་དེ་ཡོད་མ་རེད། ཡིན་པ་ན་དེ་འདྲས་ཅིག་གི་བྲེལ་ཟིང་ཁྲོད་ནས་ད་ད་ལྟ་ང་ཚོ་བོད་མི་རིགས་ཀྱི་རིག་གཞུང་དེ་དངོས་གནས་དྲང་གནས་ཕྱི་ནང་གི་འགལ་རྐྱེན་མང་དག་ཞིག་གི་རྐྱེན་པས་ད་གང་ལྟར་དངོས་གནས་ད་གནས་མི་གནས་དེ་འདྲས་ཀྱི་ས་མཚམས་ཅིག་ལ་སླེབས་བསྡད་དུས་གང་ནས་ད་མི་རེ་ངོ་རེ་ལ་དངོས་གནས་དྲང་གནས་འགན་ཡོད་རེད། འགན་འཁུར་བ་ཡིན་ན་ཚང་མ་ལ་འགན་ཡོད་རེད། མ་འཁུར་ན་སུ་ལ་ཡང་འགན་ཡོད་མ་རེད། དེ་འདྲས་ཡིན་དུས་གང་ནས་ཨ་ནི་དོན་གྲུབ་ཚེ་རིང་གིས་དེ་འདྲས་སོ་སོའི་འགན་འཁུར་བའི་ཐོག་ནས་ད་དངོས་གནས་བྱས་ན་དྲ་རྒྱ་གི་དེ་ཚོ་ལ་ཞེ་པོ་ཅིག་མཁས་པ་དེ་འདྲས་ཆེད་ལས་མ་རེད། ད་ང་ཚོ་གྲོགས་པོ་དེ་འདྲས་ལས་རོགས་པ་བྱེད་རོགས་བྱེད་ལ་ཨ་ནི་དེ་འདྲས་བྱས་ནས་ད་ད་ལྟ་གང་ལྟར་རྒྱུན་བསྲིངས་ནས་ད་ལྟ་བར་དུ་ཕྱིན་པ་རེད། མ་འོངས་པའི་ལ་ཡིན་པ་ན་རྒྱུན་བསྲིངས་ནས་ཏན་ཏན་རྒྱུན་བསྲིངས་ཐུབ་ཀྱི་རེད་དྲན་གྱི་འདུག་དེ་རྒྱུན་བསྲིངས་ཡ་དེ་རྒྱ་དེ་ང་ཚོ་གྲོགས་པོ་ཁ་ཤས་ཀྱི་ཆེད་དུ་མ་རེད་ལ། ང་ཚོ་དེ་ཡང་ལ་སྟོད་ལྷོ་བྱང་གཅིག་པོ་གི་ཆེད་དུ་མ་རེད། དེ་བོད་མི་རིགས་ཀྱི་རིག་གཞུང་ཅིག་ཡིན་དུས་གང་ནས་དེ་ལ་ཚང་མ་གི་ཐུགས་འགན་བཞེས་དགོས་རེད་དྲན་གྱི་འདུག་ཨ་ནི་དེ་རིང་དེ་འདྲས་ཡིན་པ་སོང་ཙང་ངས་དེ་རིང་བཅར་འདྲི་ཞུ་ཡའི་ལེ་ཚན་དེ་ད་ག་རང་ལ་མཚམས་བཞག་གི་ཡིན། ཨ་ནི་ད་དེ་ལ་རྒན་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་ད་མ་ཡ་ལ་དགེ་རྒན་གནང་གི་ཡོད་དུས་གང་ནས་བྲེལ་ཟིང་ཞེ་པོ་ཅིག་ཡོད་རེད། ཨ་ནི་ཡིན་པ་ཡིན་ན་གལ་ཆེ་དོན་ཆེ་བརྩིས་ནས་ཕེབས་རེད། རྒན་ལགས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དེ་ལ་ཅོ་ཕུན་ཚོགས་ལགས་ཡིན་པ་ཡིན་ན་ཚོང་ཁང་བཞག་བྱས་དེ་ལ་རྒྱུགས་ལས་རེད། ད་ག་ནས་དེ་ཡམ་ཚོ་བརྩི་གི་ཡོད་རེད། ད་མི་ཚང་མ་གིས། ཨ་ནི་ཁོ་རང་ཡིན་པ་ན་ནམ་རྒྱུན་ནས་དུས་ཚོད་བཏང་གནང་གི་ཡོད་རེད། ཨ་ནི་དེ་འདྲས་རེད། ཨ་ནི་ད་པར་བ་ཡིན་པ་ཡིན་ན་ཞེ་དྲག་གི་དུས་ཚོད་བཏང་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དམིགས་བསལ་གྱི་དེ་རིང་དེ་ལ་ད་ང་ཚོ་ཀེ་ཧྥེ་དེ་དངོས་གནས་དྲང་གནས་ཡག་པོ་ཞེ་པོ་ཅིག་བྱུང་སོང་། ཀེ་ཧྥེ་ཌི་མེག་ལོད་ལབ་ཀྱི་འདུག་ཀེ་ཧྥེ་ཌི་མེག་ལོད་དེ་ད་ལྟ་ང་ཚོ་དེ་སྒྲོལ་མ་ལྗོངས་ནས་ཡར་ཙམ་ཕེབས་པ་ཡིན་ན་ད་ག་རང་ལ་དེ་གི་ཀོ་ཧྥི་རེད། གང་ཅིའི་ཐད་ནས་ཡག་པོ་ཞེ་དྲག་འདུག་ཨ་ནི་རྣམ་པ་ཚོ་ལ་ངོ་སྤྲོད་རང་ཡིན་མ་ཚད་ཡང་དེ་གི་ཁྱབ་བསྒྲགས་ཀྱི་ཆེད་དུ་དེ་རིང་འཛོམས་རྒྱུ་དེ་འདྲའི་རྩ་བ་ཉིད་ནས་མེད། དེ་ཡང་ང་རང་དེ་ལ་མེ་ནུ་དེ་མཐོང་ར་ཁ་ཐུག་ཅིག་ཞུས་བཞག་ཡིན། ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཚང་མ།